ཨོ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལོར་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་རོ་དེ་ག་རེ་བྱས་ལབ་ན། ཨ་ནི་དེང་སང་ཉེ་ཆར་རང་དེ་འདྲ་ཨ་རི་སྲིད་འཛིན་བྷའི་ཏན་ངོས་ནས་ང་ཚོ་བོད་པ་གི་དཀའ་ངལ་ཡིན་ན་ར། ཨ་ནི་དེ་འདྲ་བོད་པ་གི་གནད་དོན་སྒང་ལ་དམིགས་བསལ་གྱི་དེ་འདྲ་ལྟ་མཁན་གྱི་ད་ཨ་རི་གི་དེ་འདྲ་དམིགས་བསལ་གྱི་སྐུ་ཚབ་ཅིག་བདམས་ཡོད་རེད། ཨུ་ཛ་ཛ་ཡེད་ལབ་མཁན་དེ་འདྲ་གི་ད་བུ་མོ་ཅིག་བདམས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་གི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ད་དེ་གི་སྐོར་ལ་ཆགས་ཀྱི་ཡོད། ད་དེ་གི་སྐོར་ལ་ག་རེ་ཞིག་ཆགས་ཀྱི་ལབ་ན། ཨ་ནི་ད་སྤྱིར་བཏང་ངོས་ནས་སྐུ་ཚབ་བདམས་ཡས་ལབ་མཁན་དེ་ཁོ་ད་ལན་གཅིག་པོ་ཅིག་གལ་ཆགས་ཀྱི་ཡོད་མ་རེད། སྔོན་མ་རང་ནས་དེ་འདྲའི་སྐུ་ཚབ་མང་པོ་ཞིག་བདམས་སླེབས་རེད། ཨ་ནི་དེ་གི་འགྲོ་སྟངས་དེ་སྔོན་མ་རང་ནས་ཡོད་རེད། ད་ཡིན་ན་ག་ལ་ང་ཚོ་བོད་པ་མང་པོ་ཞིག་ཨ་ནི་སྐུ་ཚབ་བདམས་ཡས་ཡིན་ན་ར། ཨ་ནི་དེ་འདྲའི་སྒང་ལ་གང་ལྟར་རོགས་སྐྱོར་བྱེད་ཡས་དང་ཨ་ནི་ཨ་རིས་རྒྱབ་སྐྱོར་བྱེད་ཡས་ལབ་མཁན་དང་དོ་སྣང་ཞེ་པོ་ཞིག་ཕལ་ཆེར་བྱེད་ཀྱི་མི་འདུག་བསམ་གྱི་རེད་བ། ད་དེ་ང་ཡི་ལྟ་སྟངས་རེད། ཡང་བདེན་པ་ཡིན་མིན་ཧ་མ་གོ་སོང་རེད་བ། དཔེར་ན་ཆ་བཞག་ན་སྐུ་ཚབ་ཅིག་བདམས་ཤག་ལབ་ན། ཨ་ལས་སྐུ་ཚབ་ཅིག་བདམས་ཤག་ཙམ་ཞིག་མ་གཏོགས་ཨ་ནི་སྐུ་ཚབ་དེ་གང་འདྲ་ཞིག་བདམས་རེད། ཨ་ནི་བདམས་ལུགས་བདམས་སྟངས་དེ་གང་འདྲ་རེད། ཨ་ནི་དེ་སྐུ་ཚབ་དེ་ཨ་རི་གི་ལས་ཁུངས་ག་འདྲ་དང་འབྲེལ་བ་ཞིག་ཡོད་རེད། ཨ་ནི་དེ་གི་ལས་ཁུངས་དེ་དང་བོད་གཞུང་གཉིས་བར་ལ་ཡང་འབྲེལ་བ་ག་རེ་ཡོད་རེད། ཨ་ནི་དེ་འབྲེལ་བ་དེ་དང་ལོ་དང་ལོ་བསྟུན་གྱི་འགྱུར་བ་ག་རེ་འགྲོ་གི་ཡོད་རེད། ཨ་ནི་དེ་ལས་ཁུངས་དེ་ལ་ཨ་རི་གཞུང་ཁོ་རང་ངོས་ནས་དེ་འདྲ་ཁྲིམས་ཀྱི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། རེད་བ། ཨ་ནི་དེ་ལས་ཁུངས་དེ་ལ་ཨ་རི་གཞུང་ཁོ་རང་ངོས་ནས་སྒྲིག་འཛུགས་སྒྲིག་ལམ་ག་རེ་ཡོད་ལབ་མཁན་ཚོའི་སྒང་ལ་དོ་སྣང་བྱེད་མཁན་དཔེ་དཀོན་པོ་འདུག་བསམ་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ཅིག་གོ་རྟོགས་ཡོང་ཡས་དང་དེ་ཚོ་སྒང་ལ་ཅིག་ཧ་གོ་ཡས་ཆེད་དུ་ཨ་ནི་ངས་དེ་རིང་གི་ད་བརྙན་ཐུང་དེ་བཟོས་ཡིན་རེད་བ། དེ་བྱས་ཨ་ནི་དམིགས་བསལ་གྱི་དེ་རིང་གི་ད་ངའི་བརྙན་ཐུང་འདི་ཨ་ནི་ད་ཁོ་ནམ་རྒྱུན་དུ་ཆབ་སྲིད་ལ་དོ་སྣང་ཡིན་ནའང་རེད་མེད་ནའང་རེད། ད་གང་ལྟར་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་དཔེ་འབྲེལ་བ་ཤུགས་ཆེ་བོ་ཞེ་པོ་ཆགས་ཀྱི་འདུག་བསམ་འདུག་ཨ་ནི་དམིགས་བསལ་གྱི་བོད་པ་དེ་ཡང་ཡིན་གཅིག་ག་གཅིག་དེ་ལ་བཙན་བྱོལ་ལ་བཞུགས་མཁན་ཞིག་གིས་ཁྱབ་ཀྱི་མ་རེད། ང་ཚོ་བོད་ནང་ལ་བསྡད་མཁན་བོད་པ་ཡིན་ན་འདི་འབྲེལ་བ་ཞེ་པོ་ཆགས་འགྲོ་གི་རེད། དེ་རིང་གི་བརྙན་ཐུང་འདི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཡང་དེ་ངའི་བརྙན་ཐུང་གཟིགས་མཁན་སུ་ཞིག་ཡིན་པ་ན་ཏོག་ཙམ་ཡག་པོ་རེ་མཐོང་ན་ཁོ་ཕར་ཚུར་མང་ཙམ་བརྒྱུད་སྐུར་བྱེད་ཐུབ་ན་ཏན་ཏན་ཕན་ཐོགས་ཅིག་ཡོད་བསམ་གི། དེ་བྱས་ཨ་ནི་ད་དེ་རིང་འདི་ལ་ག་རེ་ད་ངའི་བརྙན་ཐུང་འདི་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་དང་པོ་འདི་ལ་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དུས་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་ར་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་འདི་ཨ་ནི་དེང་སང་ཉེ་ཆར་རང་ཨ་ནི་དེ་འདྲའི་ཨ་རིའི་སྲིད་འཛིན་བྷའི་ཏན་ངོས་ནས་དེ་འདྲའི་བོད་པ་གི་དཀའ་ངལ་ལ་དམིགས་སུ་བཀར་བྱས་ལྟ་མཁན་གྱི་དེ་འདྲའི་སྐུ་ཚབ་ཨ་ནི་ཨུ་ཛ་ཛ་ཡེད་ལབ་མཁན་དེའི་སྐོར་ལ་ཆགས་ཀྱི་ཡོད་རེད། ད་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ཨུ་ཛ་ཛ་ཡེད་ལབ་མཁན་དེ་ཨ་ནི་ཨ་རི་གི་ལས་ཁུངས་ཡིན་ནའང་རེད། ཨ་ནི་དེ་འདྲའི་ཨ་རི་གི་ཁྲིམས་གང་འདྲ་ཅིག་འོག་ནས་མོ་བོད་པའི་སྐུ་ཚབ་ལ་བདམས་རེད། ཨ་ནི་དམིགས་བསལ་གྱི་ད་ལན་མོ་གཅིག་པོ་ཆགས་ཡོད་མ་རེད། སྔོན་མ་རང་ནས་སྐུ་ཚབ་མང་པོ་ཡོད་ཀྱི་འདུག་ཚོ་གང་ལྟར་ཨ་རི་གི་ལས་ཁུངས་དང་ཁྲིམས་འཆར་གང་འདྲ་ཅིག་འོག་ནས་དེ་བདམས་ཀྱི་རེད་ལབ་མཁན་དེ་ང་ཚོ་གོ་ཚུལ་རེད། ད་དེ་ངས་ཐད་ཀར་ཞུས་པ་ཡིན་ན། སྐུ་ཚབ་སྔོན་མ་བདམས་ཡས་ཡིན་ན་རེད། ཨ་ནི་ད་ལྟ་ཨུ་ཛ་ཛ་ཡེད་ལབ་མཁན་དེ་རྡོག་རྡོག་ཁྲིམས་འཆར་ཡིན་ན་དེ་འདྲའི་ལས་ཁུངས་ག་འདྲ་ཅིག་འོག་ནས་བདམས་ཀྱི་ལབ་ན། ཨ་ནི་Tibet Policy Act ལབ་མཁན་དེ་འདྲ་གི་ཁྲིམས་ཅིག་འོག་ནས་ད་བདམས་ཀྱི་ཡོད་རེད། སྐུ་ཚབ་ཚང་མ་ཡོང་ལུགས་ཡོང་སྟངས་དེ་འདྲ་ཞིག་ཡོང་གི་ཡོད་རེད། ད་Tibet Policy Act ལབ་མཁན་དེ་ག་དུས་ཟེར་ལབ་ན། 2002ལ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་གི་འོས་ཤོག་བླུགས་བྱས་ཨ་ནི་ཟེར་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་Tibet Policy Act ལབ་ན་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་བོད་པ་གི་དཀའ་ངལ་དང་ཨ་ནི་བོད་པ་གི་གནས་སྟངས་ལ་དེ་འདྲ་གི་ཨ་རི་གཞུང་ངོས་ནས་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་དེ་འདྲ་གི་ཁྲིམས་ཟེར་རྒྱུ་དེ་ལ་ཨ་ནི་Tibet Act Policy ལབ་ཀྱི་རེད། ཨ་ནི་Tibet Act Policy གི་འོག་ལ་ཨ་ནི་གཞི་ནས་དེ་གི་ཁྲིམས་དེ་འོག་ན་ཨ་ནི་གཞི་ནས་ག་ལ་ད་སྐུ་ཚབ་བདམས་ཡས་ཡིན་ན་ར། ཨ་ནི་དེ་ལ་དམིགས་སུ་བཀར་བྱས་ལས་ཁུངས་ཅིག་བོད་པ་གི་ཆེད་དུ་བྱས་ཏེ་ཨ་ནི་Tibet Act Policy ལབ་མཁན་དེ་ནི་བྱུང་རེད། ད་དེ་རྡོག་རྡོག་ག་རེ་ཟེར་ན། ཨ་ནི་ད་ལན་གྱི་སྐུ་ཚབ་ཡིན་ན་ར། ཨ་ནི་སྔོན་མ་སྐུ་ཚབ་དེ་ཡོང་ས་གི་ཡོང་ལུགས་ཡོང་སྟངས་དེ་ད་དེ་གི་ཁྲིམས་དེ་བརྟེན་བྱུང་རེད་ལ། 2002གི་ཁྲིམས་དེ་ལ་བརྟེན་བྱས། ད་ཡང་Tibet Act Policy ལབ་མཁན་དེ་ཁོ་2002ལ་ཧོབ་དེ་དང་གློ་བུར་དུ་བྱུང་རྒྱུ་དེ་འདྲ་གལ་ཆེ་ཆགས་ཀྱི་ཡོད་མ་རེད། Tibet Act Policy ལབ་མཁན་དེ་མ་བྱུང་སྔོན་ལ་ཨ་ནི་དེ་དང་འབྲེལ་བ་ཡོད་རྒྱུ། ཨ་ནི་དེ་དང་ཕར་ཚུར་ཐད་ཀར་དེ་འདྲ་ཡང་ཕན་ཚུན་ག་རེ་འབྲེལ་བ་ཡོད་རྒྱུ་དེ་འདྲ་ལས་འཆར་ཡིན་ན་ར། ཨ་ནི་དེ་འདྲ་གི་ལས་འགུལ་མང་པོ་ཞིག་དེ་སྔོན་ལ་བྱུང་རེད། ཨ་ནི་དེ་གི་སྔོན་ལ་བྱུང་རྒྱུ་གི་ལས་འཆར་དང་ལས་འགུལ་མང་པོ་དེ་ཚོ་ལ་བརྟེན་བྱས་ཨ་ནི་གཞི་ནས་Tibet Act Policy ལབ་མཁན་དེ་བྱུང་ཡོད་རེད། Tibet Policy Act ལབ་མཁན་དེ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་ཚོ་ལོ་རྒྱུས་ཏོག་ཙམ་ལྟ་འོ། ལོ་རྒྱུས་ག་རེ་ལྟ་འོ་ལབ་ན། ཨ་ནི་ད་ལྟ་Tibet Policy Act མ་བྱུང་སྔོན་ལ་ལས་འཆར་དང་ལས་འགུལ་ག་རེ་བྱུང་འདུག་དེ་ཚོ་ཞིག་ལྟ་བ་ན་ཨ་ནི་གཞི་ནས་Tibet Policy Act ལབ་མཁན་དེ་གང་འདྲ་སླེབས་འདུག་ཨ་ནི་དེ་གི་འོག་ལ་སྐུ་ཚབ་དེ་གང་འདྲ་བདམས་འདུག་ཨ་ནི་སྐུ་ཚབ་དེ་གི་ལས་འགན་ག་རེ་ལས་འདུག་ལབ་མཁན་དཔེ་གསལ་པོ་གོ་ཚིག་གི་རེད། ལོ་རྒྱུས་དེ་ལྟ་བ་ཡིན་ན། ད་ལོ་རྒྱུས་དེ་ཡང་ང་ཚོ་ཐག་རིང་པོ་དེར་གས་འགྲོ་གི་མ་རེད། ལོ་རྒྱུས་དེ་1960ཙམ་མ་ལྟ་ན་ཏག་ཏག་ད་ཆགས་ཀྱི་ཡོད་རེད། ད་1960ཙམ་མ་ག་འདྲ་ལྟ་བ་ལབ་ན། ཨ་ནི་1959ལ་ཨ་ནི་ང་ཚོ་བོད་ས་ཡོངས་རྫོགས་དེ་ཨ་ནི་རྒྱ་མི་གིས་ཟ་བྱས་ད་རྡོག་རྡོག་བོད་རང་བཙན་ཤོར། ཨ་ནི་བོད་རང་བཙན་ཤོར་ཚར་རྗེས་ལ་ཨ་ནི་གོང་ས་མཆོག་ནས་བརྩིས་ཡོད། ཨ་ནི་ང་ཚོ་བོད་པ་མང་པོ་ཚུར་རྒྱ་གར་ལ་སླེབས། ཨ་ནི་རྒྱ་གར་ལ་བཙན་བྱོལ་བསྡད། ཨ་ནི་བཙན་བྱོལ་ལ་བསྡད་པ་མ་ཚད་ཨ་ནི་འདི་ལ་བོད་གཞུང་དང་གང་ལྟར་དེ་ཚོ་ཚང་མ་བཙུགས་བྱས་ཨ་ནི་རྒྱ་གར་ནང་ལ་ད་ང་ཚོ་བསྡད་རེད་བ། ཨ་ནི་1960་རང་60་ནང་ལ་རེད། ཨ་ནི་1970་ནང་ལོགས་ལ་གང་ལྟར་བོད་གཞུང་རེད། ཨ་ནི་གོང་ས་མཆོག་རེད། ཨ་ནི་ད་ལྟའི་བོད་གཞུང་གི་ལས་ཀྱི་སྣེ་མོ་བ་དང་། ཨ་ནི་ད་ལྟ་ཨ་རི་གཞུང་དང་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི། ཨ་ནི་ཨ་རི་གཞུང་གི་དེ་འདྲའི་མི་སྣ་གཉིས་མི་སྣ་གལ་ཆེ་བར་ལ་དེ་འདྲ་གི་འབྲེལ་བ་ཤུགས་ཆེ་བོ་ཞིག་རྩ་བ་ཉིད་ནས་ཡོད་མ་རེད། 1960་ནང་ལ་དང་1970་ནང་ལོགས་ལ། ད་གཞུང་དང་གཞུང་གི་འབྲེལ་བ་ཡིན་ན་ར། ཨ་ནི་དེ་འདྲའི་སྐུ་ཚབ་དང་སྐུ་ཚབ་ཐུག་ནས་དེ་འདྲའི་འབྲེལ་བ་ཤུགས་ཆེ་བོ་ཞིག་དེ་འདྲ་ཡོད་མ་རེད། ད་སྤྱིར་བཏང་1960་རེད་70་ནང་ལོགས་དེ་འདྲའི་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ང་ཚོ་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཡ་བྱེད་ཀྱི་ཡོད་རེད། དཔེར་ན་ཆུ་བཞི་སྒང་དྲུག་དང་འབྲེལ་བ་ཡོད་དེ་འདྲའི་དམག་མི་མང་པོ་ལ་དེ་འདྲའི་སྦྱོང་བརྡར་སྤྲད་ཡ་ཡིན་ན་ར། ཨ་ནི་དེ་འདྲའི་གི་ད་དམག་དང་འབྲེལ་བའི་མཚོན་ཆ་མང་པོ་སྤྲད་ཡ་དེ་དེ་སྐབས་སུ་འགྲོ་ཡ་འགྲོ་གི་ཡོད་རེད། གསང་བའི་ཐོག་ནས་གོ་རི་ལ་ཝར་ལབ་མཁན་དེ་རེད་བ། ད་ཡིན་ན་དེ་འདྲའི་གི་རྒྱབ་སྐྱོར་བྱས་དང་གསང་བའི་ཐོག་ནས་སྦྱོང་བརྡར་སྤྲད་དེ་དང་མཐའ་མ་དེ་1970་ནང་ལ་དེ་ཡང་ད་འགག་རེད། གང་ལྟར་ཨ་རི་གིས་བྱེད་ཐུབ་ཡ་མ་རེད། རེད་བ། ད་གནད་འགག་དེ་ག་རེ་འགོ་ཚུགས་ལ་ནི་1979་ལ་ནི་ད་གནད་འགག་ངོ་མ་དེ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་1979་ནང་ལ་ད་ལོ་རྒྱུས་ལ་སྐྱེ་ཡས་དེ་འདྲ་གི་ད་གནད་འགག་ཡིན་ན་གནད་དོན་ཆེན་པོ་གསུམ་ཞིག་བྱུང་རེད། 1979་ནི་ད་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། 1979་དེ། དེ་ག་རེ་ཟེར་ན་1979་ལ་གནད་དོན་ཆེན་པོ་གསུམ་ག་རེ་བྱུང་ལབ་ན། གནད་དོན་དང་པོ་དེ་ཨ་ནི་རྒྱ་ནག་ཁྱོན་ཡོངས་ཁོ་རང་ཡིན་ན་ར། ཨ་ནི་རྒྱ་ནག་གི་ད་ཁྲིམས་ཐོག་གི་གཞུང་དེ་ཨ་ནི་དམར་ཤོག་ཚོགས་པ་ཡིན་པ་དེ་ཨ་རི་གིས་དེ་དུས་ངོས་ལེན་བྱས་རེད། རེད་བ། གཅིག་ག་རེ་ཟེར་ན་1979་སྔོན་ལ་ཨ་རི་གིས་རྒྱ་ནག་དམར་ཤོག་ཚོགས་པ་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཨ་རི་གིས་རྒྱ་ནག་ཁྱོན་ཡོངས་ཀྱི་ཁྲིམས་ཐོག་གི་གཞུང་དེ་ཨ་ནི་ཐའེ་ཝན་ནང་ལ་ཡོད་རྒྱུ་གོ་མིན་ཏང་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་1979་ལ་ཨ་ནི་ཨ་རི་གིས་དེ་འགྱུར་བ་བཏང་རྗེས་ཐའེ་ཝན་ཡ་མེད་བཏང་། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་དེ་ཨ་ནི་ཁྲིམས་ཐོག་གི་གཞུང་ཡིན་པ་དེ་དེ་ཁས་ལེན་རེད། དེ་གཅིག་གནད་འགག་ཆགས་ཀྱི་རེད། ད་དེ་1979་ལ་བྱུང་བའི་གནད་དོན་གལ་ཆེ་བ་དང་པོ་དེ་ཆགས་ཀྱི་རེད། གནད་དོན་གཉིས་པ་དེ་ག་རེ་ཟེར་ན་དེ་སྐབས་སུ་ཨ་རི་དང་ད་ལྟ་ཐའེ་ཝན་གཉིས་བར་ལ་ཁྲིམས་ཅིག་བཟོས་རེད། དེ་ཁྲིམས་དེ་ཡིན་ན་རེད། ད་ཆིངས་འདྲ་བོ་ཅིག་བཟོས། དེ་མིང་ལ་ག་རེ་ལབ་ཟེར་ན་ཐའེ་ཝན་Relationship Act ལབ་མཁན་བཟོས་རེད། ད་དེ་ག་རེ་ལབ་ན་ཨ་ནི་ད་1979་ཡི་རྗེས་ལ་ཨ་ནི་ཨ་རི་དང་ཐའེ་ཝན་གཉིས་བར་ལ་འབྲེལ་བ་དེ་ག་འདྲ་བྱེད་དགོས་འདུག་ཨ་ནི་དེ་བྱེད་ལུགས་བྱེད་སྟངས་སྒང་ལ་ཨ་ནི་དེ་ཁྲིམས་དེ་བཟོས་རེད། ག་རེ་ལབ་ན་1979་སྔོན་ལ་ཐའེ་ཝན་ཡང་གཞུང་རེད། ཨ་རི་ཡང་གཞུང་རེད། ཨ་ནི་དེ་འདྲ་སོང་ཙང་ཁོ་གཞུང་དང་གཞུང་གི་འབྲེལ་བ་བྱེད་དགོས་པ། ད་1979་རྗེས་ལ་ཨ་ནི་ཐའེ་ཝན་ལབ་མཁན་དེ་གཞུང་གི་ཐོབ་ཐང་དེ་ཨ་རི་གིས་མེད་པ་བཟོས་རེད་པ། དེ་འདྲ་སོང་ཙང་ཨ་ནི་ཡང་ཁོ་འབྲེལ་བ་བྱེད་སྟངས་ལོགས་ཀ་ཞིག་ཡོད་སོང་ཙང་ཨ་ནི་ཁོ་གཉིས་བར་ལ་ཁྲིམས་དེ་བཟོས་རེད། ཐའེ་ཝན་Relationship Act ལབ་མཁན་དེ། དཔེར་ན་ད་ལྟའི་ཆ་ལ་ཨ་རི་དང་ཐའེ་ཝན་གཉིས་བར་ལ་ཆབ་སྲིད་ཀྱི་འབྲེལ་བ། དཔལ་འབྱོར་འབྲེལ་བ། ལོ་རྒྱུས་འབྲེལ་བ་ག་རེ་སྒང་ལ་བགྲོ་གླེང་བྱས་པ་ན་དེ་གི་ཐའེ་ཝན་Relationship Act ལབ་མཁན་དེ་དཔེ་སླེབས་ཀྱི་རེད། ད་བརྗོད་གཞི་ནང་ལོགས་ལ། ད་རྒྱུ་མཚན་ག་རེ་ཟེར་ན་འདི་གནད་འགག་ཞེ་པོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་1979་ལ་གནད་འགག་གཉིས་པ་དེ་ད་དེ་བྱུང་རེད། ཐའེ་ཝན་Relationship Act ལབ་མཁན་དེ་ཁྲིམས་དེ་བཟོས་རེད་བ། ད་1979་ལ་གནད་འགག་གསུམ་པ་དེ་ག་རེ་ཆགས་ན་ད་དེ་དམིགས་བསལ་ང་ཚོ་བོད་པ་ལ་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ག་རེ་ལབ་ན་1979་ལ་ཨ་ནི་གོང་ས་མཆོག་ཐེངས་དང་པོ་ཨ་རི་ལ་ཆིབས་བསྒྱུར་བསྐྱངས་ཀྱི་ཡོད་རེད། 1979་ལ་རེད་བ། དེའི་སྔོན་ལ་གོང་ས་མཆོག་ཆིབས་བསྒྱུར་བསྐྱངས་ཐུབ་ཡོད་མ་རེད། ད་དེ་འདྲ་སོང་ཙང་ཨ་ནི་1979་ལ་ཨ་ནི་གོང་ས་མཆོག་ཕར་ཨ་རི་ལ་ཆིབས་བསྒྱུར་བསྐྱངས་སྐབས་སུ་ཨ་ནི་དེ་དུས་གཞི་ནས་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི། ཨ་ནི་ཨ་རི་གཞུང་གི་མི་གལ་ཆེ་བོ། ཨ་ནི་ཨ་རི་གཞུང་ཁོ་རང་ངོས་ནས་ད་བོད་པ་གི་དཀའ་ངལ་ཡིན་ན་ར། ཨ་ནི་བོད་པ་གི་གནས་སྟངས་སྒང་ལ་ད་དོ་སྣང་བྱེད་ཡིན་ན་ར། ཨ་ནི་མིག་དེ་དེ་དུས་གཞི་ནས་ཕྱེ་རེད། ད་ལྟ་ངས་ལབ་ཡ་ལབ་ཡིན་པ། 1979་སྔོན་ལ་ཨ་རི་གཞུང་དང་བོད་གཞུང་བར་ལ་འབྲེལ་བ་ཤུགས་ཆེ་བོ་དེ་འདྲ་ཡོད་མ་རེད། དམིགས་བསལ་གྱི་གཞུང་དང་གཞུང་གི་འབྲེལ་བ་ཡོད་མ་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ཨ་རི་གི་གྲོས་ཚོགས་འཐུས་མི་རེད། ཨ་ནི་མི་མང་པོ་ཞིག་མགོ་ཚོས་ཡོད་མ་རེད། བོད་གནས་སྟངས་ག་རེ་ཡིན་མིན་དེ་ཚོ། དེ་འདྲ་སོང་ཨ་ནི་1979་གི་རྗེས་ནས་ཨ་ནི་གཞི་ནས་ད་དེ་སྒོ་ཕྱེ་མཁན་རེ་ཆགས་རེད། དེ་ག་འདྲ་རེད་ཟེར་ན་ཨ་ནི་1979་ལ་ཨ་ནི་གོང་ས་མཆོག་ཨ་རི་ལ་ཕེབས། ཨ་ནི་དེ་སྐབས་སུ་ཨ་རི་གི་གྲོས་ཚོགས་འཐུས་མི་ཡིན་ན་རེད། ཨ་ནི་དེ་འདྲ་ཨ་རི་གཞུང་གི་མི་གལ་ཆེ་བོ་དང་ཨ་ནི་དེ་ཚོ་བར་ལ་གྲོས་མོལ་ཞེ་པོ་བྱུང་རེད། བོད་པའི་གནས་སྟངས་སྒང་ལ་ཡིན་ན་རེད། ཨ་ནི་བོད་དང་རྒྱ་ནག་གི་དཀའ་ངལ་དེ་སྒང་ལ་གྲོས་མོལ་ཞེ་པོ་བྱུང་བྱུང་། ཨ་ནི་དེ་དུས་གཞི་ནས་ད་ཨ་རི་གི་གྲོས་ཚོགས་འཐུས་མི་ཡིན་ན་རེད། དེ་མི་མང་པོ་ཞིག་བོད་པ་གི་གནས་སྟངས་སྒང་ལ་དོ་སྣང་བྱེད་ཡ། ཨ་ནི་བོད་པ་ལ་ཅིག་རྒྱབ་སྐྱོར་བྱེད་དགོས་འདུག་ལབ་ཡ། ཨ་ནི་དེ་དུས་གཞི་ནས་འགོ་བཙུགས་རེད་ད། ད་ཡིན་ན་དེའི་སྐབས་སུ་1979་སྐབས་སུ་བོད་པ་ལ་ཨ་རི་གིས་ད་ལྟའི་ཆ་ལ་སྤྲད་ཀྱི་ཡོད་རེད། ང་ཚོ་དཔལ་འབྱོར་གྱི་རོགས་དངུལ་སྤྲད་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་སྐུ་ཚབ་བདམས་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་དམིགས་བསལ་གྱི་གཞུང་གི་ད་རོགས་སྐྱོར་ལབ་མཁན་དེའི་སྐབས་སུ་རྩ་བ་ཉིད་ནས་ཡོད་མ་རེད་ད། ད་དེའི་སྐབས་སུ་གཞི་ནས་འགོ་བཙུགས་ཀྱི་ཡོད་རེད་ད། རེད་བ། ད་དེ་གོམ་པ་དང་པོ་སུ་དང་པོ་གཞི་ནས་དེ་ཁོ་རྒྱག་གི་ཡོད་རེད། ད་དང་པོ་དེ་1979་ལ་ཨ་ནི་གོང་ས་མཆོག་དང་ཨ་རིའི་སྐུ་ཚབ་མང་པོ་ཐུག་བྱས་ད་དེ་འགོ་དེ་དེ་ནས་ཕྱེ་སོང་ང་། ཨ་ནི་དེའི་རྗེས་ལ་1985་ལ་ད་ག་རེ་བྱས་རེད་ཟེར་ན་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲའི་གྲོས་ཚོགས་འཐུས་མི་མི་91་ངོས་ནས་དེ་འདྲའི་ཡི་གེ་ཞིག་བྲིས། ཨ་ནི་ཡི་གེ་དེ་ལ་ཁོ་ཚོ་ཚང་མ་མཚན་རྟགས་བརྒྱབ་བྱས། ཨ་ནི་1985་ལ་དེའི་སྐབས་སུ་རྒྱ་ནག་གི་སྲིད་འཛིན་ལིའུ་ཞའོ་ནེ་ལབ་མཁན་དེ་ཨ་རི་ནང་སླེབས་ཀྱི་རེད། ད་དེ་མིང་དེ་ཏག་ཏག་ཧ་མ་སོང་། ད་དེ་མི་དེ་ཨ་རི་ནང་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གང་ལྟར་དེ་གི་གྲོས་ཚོགས་འཐུས་མི་91་གི་མཚན་རྟགས་བརྒྱབ་པའི་ཡི་གེ་དེ་སྤྲད་བྱས། ད་རྒྱ་ནག་དམར་ཤོག་ཚོགས་པ་ལ་འབོད་སྐུལ་བྱས་རེད། འབོད་སྐུལ་ག་རེ་བྱས་ཡོད་ལབ་ན། ཨ་ནི་ད་རྒྱ་ནག་དམར་ཤོག་ཚོགས་པའི་སྐུ་ཚབ་དང་ཨ་ནི་གོང་ས་མཆོག་སྐུ་ཚབ་གཉིས་བར་ལ་ཐུག་བྱས་ཨ་ནི་གྲོས་མོལ་བྱས་ཨ་ནི་རྒྱ་དང་བོད་ཀྱི་དཀའ་ངལ་དེ་སེལ་དགོས་འདུག་ལབ་མཁན་དེ་སྒང་ལ་གང་ལྟར་འབོད་སྐུལ་ཡིན་ན་དེ་འདྲ་གནོན་ཤུགས་སྤྲད་ཆེད་དུ་དེ་འདྲ་ཡི་གེ་དེ་དང་པོ་དེ་གཞི་ནས་སྤྲད་1985་ལ། ད་དེ་དུས་ད་གཞི་ནས་སྐུ་ཚབ་ག་རེ་ཟ་དེ་གི་ཨ་རིའི་གྲོས་ཚོགས་འཐུས་མི་དང་སོ་སོའི་བོད་པའི་གནས་སྟངས་དེ་མགོ་ཚོས་པ་སོང་ཙང་ཨ་ནི་དེ་དུས་གཞི་ནས་འགོ་བཙུགས་རེད་བ། ཨ་ནི་ད་གནད་འགག་གཉིས་པ་དེ་ག་རེ་ཆགས་སོང་། ཨ་ནི་1986་ལ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཡང་དེ་འདྲ་ཁྲིམས་ཅིག་བཟོས་རེད། ཁྲིམས་འདི་ག་རེ་ཟེར་ན། Import and Export Bank Act ལབ་མཁན་ཟེར། ད་རྡོག་རྡོག་དེ་ཁྲིམས་དེ་ག་རེ་གང་ལབ་ན་དེ་རེད། ད་ང་ཚོ་ཡི་དངུལ་ཁང་ནང་ལ་པེ་ཤག་ཡར་བཏང་ཡ་དང་མར་བཏང་ཡ་དེ་འདྲ་གི་ད་ཁྲིམས་ཅིག་ཟེར་རེད་བ། ཨ་ནི་དེའི་ཁྲིམས་ནང་ནས་ཆ་ཤས་གཅིག་ག་རེ་ཟེར་བོད་པ་སྒང་ལ་ལོགས་ཀ་ཟེར། ད་དེ་གི་ཁྲིམས་རྡོག་རྡོག་ག་རེ་ཟེར་ཟེར་ན། ཨ་ནི་བོད་པ་དེ་རྒྱ་ནག་ཚུར་ལོགས་ཀ་བཟོ་ཡ་གི། ད་ཡིན་ན་དེ་སྐབས་སུ་ཨ་རིའི་གཞུང་ངོས་ནས་བོད་དེ་རང་བཙན་རེད་ཟེར་ཡིན་མིན་དེ་ངས་གསལ་པོ་ཞིག་གས་མགོ་ཚོས་མ་སོང་། ད་ཡིན་ན་གང་ལྟར་དེ་སྐབས་སུ་བོད་པ་གི་དཀའ་ངལ་དང་ཨ་ནི་བོད་པ་གི་གནས་སྟངས་སྒང་ལ་སྐད་ཆ་བཤད་སྐབས་སུ་ཨ་ནི་རྒྱ་ནག་དང་ལོགས་ཀ་ཞིག་བཟོ་འདུག་ལབ་མཁན་དེ་འདྲའི་ཁྲིམས་དེ་དེ་དུས་དང་པོ་ཟེར། 1986་ལ་ཟེར་རེད་བ། ད་དེ་དུས་འགྱུར་བ་སླེབས་ད། ཨ་ནི་དེའི་རྗེས་ལ་ད་གནད་འགག་དེ་ལས་དང་གལ་ཆེ་གསུམ་པ་དེ་ག་རེ་བྱུང་སོང་། ཨ་ནི་1987་གྱི་སྤྱི་ཟླ་9་པའི་ཚེས་27་ལ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལ་ཨ་ནི་གོང་ས་མཆོག་གིས་གསུང་འཕྲིན་ཅིག་གནང་རེད། ད་གསུང་འཕྲིན་དེ་ག་རེ་གནང་མིན་ང་ཚོ་ཚང་མ་སྤྱིར་བཏང་མགོ་ཚོས་ཀྱི་ཡིན་ར་བརྗོད་ཡ་རེད། དེ་གསུང་འཕྲིན་དེ་ག་རེ་ཟེར་ན། ཨ་ནི་ཞི་བའི་དོན་ཚན་ལྔ་ལབ་མཁན་གྱི་གསུང་འཕྲིན་དེ་གནང་རེད། རེད་བ། Five Point Peace ག་ད་དེ་ངས་དྲན་པ་ཅིག་དེ་གནང་རེད། དེ་གསུང་འཕྲིན། ད་དེ་གསུང་འཕྲིན་དོན་ཚན་ལྔ་དེ་ག་རེ་སྒང་ལ་གནང་ལབ་ན། ཨ་ནི་དེ་སྐབས་སུ་བོད་ནང་ལ་དེ་འདྲའི་འགྲོ་བ་མིའི་ཐོབ་ཐང་དཔེ་སྐྱོ་བོ་ཡོད་བ། ཨ་ནི་བོད་པའི་ཁོར་ཡུག་མང་པོ་ཞིག་གཏོར་སྐྱོན་འགྲོ་ཡོད་བ། ཨ་ནི་བོད་ནང་ལ་རྒྱ་ནག་གིས་དེ་འདྲའི་དམག་སྒར་རྒྱག་ཡ་ཡིན་ན་ར། ཨ་ནི་དེ་འདྲའི་རྡུལ་ཚོན་མཚོན་ཆ་བཟོ་གི་ད་འཆར་གཞི་མང་པོ་ཞིག་བཏིང་སྒང་ལ་གོང་ས་མཆོག་གིས་གསུང་འཕྲིན་དེ་གནང་རེད། ཨ་ནི་དེ་གི་གསུང་འཕྲིན་དེ་ཡིས་གང་ལྟར་ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཡིན་ན་ར། ཨ་ནི་མི་མང་པོ་ཞིག་ལ་ད་ཤུགས་རྐྱེན་ཞེ་པོ་སླེབས་ཡ་ན། ཨ་ནི་བོད་པ་སྒང་ལ་རྒྱབ་སྐྱོར་ཤུགས་ཆེ་བོ་འདུག་ལབ་མཁན་དེ་དཔེ་སླེབས། དེ་དུས་སྐབས་སུ་ད་སྐུ་ཚབ་ཚོ་ཡོད་ད་གང་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཞིག་ད་དེ་དུས་གཞི་ནས་བོད་པ་གི་གནས་སྟངས་མགོ་ཚོས་ཀྱི་རེད་ད། ཨ་ནི་དེ་གི་རྗེས་ལ་ད་འདི་བྱས་ག་རེ་ཟ་དེ་གི་1987་གྱི་སྤྱི་ཟླ་9་པའི་ཚེས་27་ལ་ཨ་ནི་གོང་ས་མཆོག་ཨ་རིའི་གྲོས་ཚོགས་ནང་ལ་དེ་གི་གསུང་འཕྲིན་གནང་ང་རང་། 1987་གྱི་སྤྱི་ཟླ་10་པའི་ཚེས་1་ནང་ལ་ཨ་ནི་བོད་ནང་ལ་དེ་གི་ཞི་བའི་ངོ་རྒོལ་བྱེད་འགོ་བཙུགས་རེད། མི་མང་པོ་ཞིག་ཡར་ལངས་བྱས་དམར་ཤོག་ལ་ངོ་རྒོལ་བྱས། ཨ་ནི་དེ་གི་ངོ་རྒོལ་བྱས་དེ་ལ་རྒྱ་ནག་དམར་ཤོག་ཚོགས་པ་ཡིས་འདི་ག་ལ་རེད་ད། འདི་གི་ཡ་ལན་སྤྲད་སྟངས་དེ་ཧང་སང་ཡིན་ད་སྡུག་ཉེས་ཤིག་བྱས་རེད། ད་རྡོག་རྡོག་ག་རེ་བྱས་ཟེར་ན། རྒྱ་ནག་དམར་ཤོག་ཚོགས་པའི་དམག་མི་བཏང་བྱས་ཨ་ནི་དེ་ངོ་རྒོལ་རྒྱག་མཁན་བོད་མི་མང་པོ་ཞིག་ཏག་ཏག་བཟོས་ནས་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་རེད། དེ་འདྲ་སོང་ཙང་ཨ་ནི་གང་ལྟར་དེའི་སྐབས་སུ་ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཡིན་ན་ར། ཨ་རིའི་གཞུང་ངོས་ནས་ད་གང་ལྟར་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན། གང་ལྟར་དང་པོ་དེ་ལ་གོང་ས་མཆོག་གིས་དེ་འདྲའི་ད་ཨ་རིའི་གྲོས་ཚོགས་ནང་ལ་དེ་དོན་ཚན་ལྔ་ཡི་གསུང་འཕྲིན་གནང་རྒྱུ་དེ་ལ་ཁོ་ཚོ་གིས་ཕྱོགས་བསྡོམས་ག་ལ་ད་ཕྱོགས་བསྡོམས་ཅིག་བརྒྱབ། ཨ་ནི་ཕར་ཕྱོགས་དེ་ལ་ད་བོད་ནང་ལ་དཀའ་ངལ་འཕྲད་སྟངས་དང་། ཨ་ནི་དེ་དཀའ་ངལ་འཕྲད་སྟངས་དེ་ལ་རྒྱ་ནག་དམར་ཤོག་ཚོགས་པ་གིས་ད་བྱེད་སྟངས་བྱས་རེད་བ། དེ་གཉིས་ཆ་ལ་ཕྱོགས་བསྡོམས་བརྒྱབ་བྱས་ད་གང་ལྟར་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་འདུག་ལབ་མཁན་དེ་ད་ཤུགས་ཆེ་བོ་ཞེ་པོ་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་དེ་སྐབས་སུ་རྒྱ་ནག་གིས་ད་ལྟ་དེ་གི་བོད་ནང་ལ་ཡང་གྱེན་ལངས་བྱས་ཏེ་ཁག་དཀྲི་དེ་སུ་ལ་བསྐུར་ཟེར་ན་གོང་ས་མཆོག་ལ་བསྐུར་གྱི་ཡོད་རེད། ག་རེ་ཟེར་ན། དེ་ཡར་ལངས་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་གོང་ས་མཆོག་གིས་ཟེར་རེད། གོང་ས་མཆོག་གིས་གྲོས་ཚོགས་ནང་ལ་གསུང་འཕྲིན་གནང་རྒྱུ་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་ལངས་ཀྱི་རེད་ཟེར་དེ་འདྲའི་ཁག་དཀྲི་ཞིག་བསྐུར་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་གོང་ས་མཆོག་གི་གསུང་འཕྲིན་དེ་དང་། ཨ་ནི་བོད་ནང་ལ་ལངས་ཡའི་དཀའ་ངལ་དང་དེ་ལ་རྒྱ་ནག་གི་བྱེད་སྟངས་ཚོ་ཚང་མ་ལ་གང་ལྟར་ཨ་རིའི་གཞུང་གིས་ཕྱོགས་བསྡོམས་བྱས་བྱས་ཨ་ནི་མཐའ་མ་དེ་ལ་1987་ནང་ལ་ཨ་རི་ནང་ལ་ཡང་ཁྲིམས་གསར་བ་ཞིག་འགོ་བཙུགས་རེད། རེད་བ། ད་དེ་གི་ཁྲིམས་གསར་བ་དེ་དམིགས་བསལ་གྱི་བོད་པ་གཅིག་པོ་སྒང་ལ་དེ་འདྲའི་ལོགས་སུ་བལྟས་ནས་ཟེར་རྒྱུ་དེ་གལ་ཆགས་ཀྱི་ཡོད་མ་རེད། ད་དེ་གི་ཁྲིམས་དེ་ག་རེ་སྒང་ལ་ཟེར་ཟེར་ན། ཨ་ནི་ཨ་རི་གི་འཛམ་གླིང་ཁྱོན་ཡོངས་རེད། རྒྱལ་སྤྱི་ཁྱོན་ཡོངས་ལ་བལྟས་ནས་དེ་འདྲའི་ཁྲིམས་ཅིག་ཟེར། ད་དེ་ག་རེ་ཟེར་ན། ཨ་ནི་དེའི་སྐབས་སུ་འཛམ་གླིང་ཁྱོན་ཡོངས་ཡིན་ན་རྒྱལ་སྤྱི་ཚང་མ་ནང་ལ་དཀའ་ངལ་ཤུགས་ཆེ་བོ་ཡོད། ད་དེ་ང་ཚོ་མགོ་ཚོས་རེད་བ། དམག་ཆེན་གཉིས་པ་མཇུག་སྒྲིལ་གྱི་སྐབས་སུ་རེད་བ། དཔེར་ན་ཆ་བཞག་ན་དཔལ་འབྱོར་གྱི་དཀའ་ངལ། སྤྱི་ཚོགས་བདེ་འཇགས་མེད་པའི་དཀའ་ངལ། འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ། ཨ་ནི་དཔེ་དེ་གཞོན་སྐྱེས་རེད། དེ་ཚོ་མང་པོ་ཞིག་སློབ་སྦྱོང་བྱེད་གོ་སྐབས་མ་རེད། དཀའ་ངལ་ཤུགས་ཆེ་བོ་རེད། འཛམ་གླིང་རྒྱལ་ཁབ་མང་པོ་ནས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གནས་སྟངས་སྐྱོ་བོ་མང་པོ་ཞིག་ལ་ཨ་རི་གཞུང་ངོས་ནས་རྒྱབ་སྐྱོར་བྱས་པེ་ཤ་བཏང་ཡ་དེ་འདྲ་གི་ལས་འཆར་ཤུགས་ཆེ་བོ་ཞིག་ད་དེ་དུས་བཟོ་ཡ་འགོ་བཙུགས་རེད། ད་དེའི་སྒང་ལ་ཁྲིམས་བཟོ་ཡ། དེའི་མིང་ལ་ག་རེ་ཟེར་ན། Foreign Relation Authorization Act ལབ་མཁན་དེ་ཁྲིམས་ཅིག་1987་ལ་བཟོ་ཡ་འགོ་བཙུགས་རེད་ད། རེད་བ། ད་དེའི་སྐབས་སུ་ཨ་རིའི་སྲིད་འཛིན་སུ་ཆགས་རེད་ཟེར་ན་རོ་ནལ་རི་གན་ལབ་མཁན་དེ་ཆགས་ཀྱི་ཡོད། རོ་ནལ་རི་གན། མཐའ་མ་དེ་ལ་དེའི་ཁྲིམས་དེ་1987་སྤྱི་ཟླ་12་ཀྱི་ཚེས་22་དེ་ཚོ་ལ་དེ་ཁྲིམས་ཆགས་རེད། རོ་ནལ་རི་གན་ལབ་མཁན་དེ་གིས་དེ་ལ་མཚན་རྟགས་བརྒྱབ་པ་རེད། དེ་འདྲ་སོང་ཙང་ཨ་ནི་དེ་བརྒྱུད་བྱས་ད་འཛམ་གླིང་ཁྱོན་ཡོངས་ད་ས་ཆ་མང་པོ་ལ་རྒྱབ་སྐྱོར་བྱས་ཏེ་ཨ་རི་འགོ་བཙུགས་ཀྱི་ཡོད་རེད་བ། ད་དེ་གི་ཁྲིམས་དེ་ནས་བརྒྱུད་བྱས་ཨ་ནི་ད་ལྟ་སྔོན་ལ་1987་ལ་གོང་ས་མཆོག་གི་གསུང་འཕྲིན་དེ་གཅིག་རེད། ཨ་ནི་བོད་ནང་གི་དཀའ་ངལ་དང་ཨ་ནི་དེ་ལ་རྒྱ་ནག་ཞིག་དང་ཐུག་ཚང་མར་ཨ་རི་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་བོད་པ་ལ་རྒྱབ་སྐྱོར་ཆེ་བོ་འདུག་ཨ་ནི་ཤུགས་ཆེ་བོ་ཡོད་རེད་གྲོས་ཚོགས་ནང་ལ། དེ་འདྲ་སོང་ཙང་ཨ་ནི་དེ་གི་ཁྲིམས་དེ་ནི་ཆ་ཤས་མང་པོ་ཞིག་དམིགས་སུ་བཀར་བྱས་བོད་པ་ལ་བརྟེན་ནས་བཟོས་ཡོད་རེད་ད། ཁྲིམས་དེ་ནང་རེད་བ། ད་ཡིན་ན་དེ་གི་ཁྲིམས་ནང་ལ་ཆ་ཤས་མང་པོ་ནང་ལ་ཡང་ ཆ་ཤས་དེ་ཚོ་ནང་ལ་རྦད་དེ་བོད་པ་ལ་ད་ལྟ་ནང་དུ་རོགས་སྐྱོར་བྱེད་ཡས་དང་སྐུ་ཚབ་བདམས་ལབ་མཁན་དེའི་སྐབས་སུ་བྱུང་ཡོད་མ་རེད། ད་1987གྱི་ཁྲིམས་དེ་ཚོ་ནང་ལ། ད་དེ་གི་ནང་ལ་ད་ལྟ་ཁྲིམས་ནང་ལ་ཆ་ཤས་དེ་ཚོ་ནང་ལ་ཨ་རི་གི་རྡོག་རྡོག་བོད་པ་ལ་ཁ་ལ་ད་རྒྱབ་སྐྱོར་བྱེད་ཡ་འདི་ག་རེ་ཟེར་ལབ་ན། དང་པོ་དེ་ལ། ད་ཉི་མ་དེ་ནས་བཟུང་བྱས་ཨ་ནི་ཨ་རིའི་ངོས་ནས་རྒྱ་ནག་ལ་རྒྱ་ནག་དམར་ཤོག་ཚོགས་པ་མཉམ་འབྲེལ་བ་བྱེད་སྐབས་སུ་ཆ་རྐྱེན་དང་པོ་དེ་བོད་པ་གི་དཀའ་ངལ་དེ་འཁུར་དགོས་འདུག་ལབ། བོད་པ་གི་རྩ་དོན་དེ་འཁུར་བྱས་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ་ད་ང་ཚོ་གི་ཁྲིམས་ནང་བཞག་གི་ཡིན་ལབ། གལ་ཆེ་བོ་དང་པོ་དེ་བཞག་དུས་མཚམས་དེ་1987གྱི་དེ་འདྲ་ཁྲིམས་ཐོག་ནས། ཨ་ནི་གཉིས་པ་དེ་ག་རེ་བཞག་ལབ་ན་ཨ་ནི་དེ་རེད་ད། དེའི་སྐབས་སུ་ཨ་རི་གཞུང་ངོས་ནས་ད་རྒྱ་ནག་ལ་དེ་འདྲ་དམག་གི་ད་ག་ལབ་རེད། ད་མཚོན་ཆ་ཡིན་ནའང་རེད། ཨ་ནི་དེ་འདྲ་གི་ད་བདེ་སྲུང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ཚན་རྩལ་རིག་པ་རེད། ཤེས་བྱ་མང་པོ་རྒྱ་ནག་ལ་བསླབ་པའི་ནང་དེ་སྤྲད་ཡས་བྱེད་ཀྱི་རེད། ད་དེ་སྤྲད་ན་ཆ་རྐྱེན་བཞག་དགོས་འདུག་ལ། ཆ་རྐྱེན་ག་རེ་བཞག་འདུག་ལ། ཨ་ནི་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དེ་ཡག་པོ་ཆགས་ཡོད་ན་ཨ་ནི་གཞི་ནས་དེ་ཚོ་སྤྲད་ཡས་ན་དེ་ཚོ་རྒྱབ་སྐྱོར་བྱེད་ཡིན་ལབ་མཁན་གྱི་ཆ་རྐྱེན་དེ་གང་ལྟར་དེ་གི་དུམ་མཚམས་གཉིས་པ་དང་ཕྱེད་ཀ་ཁྲིམས་དང་འབྲེལ་བ་ཡོད་རྒྱུ་བོད་ལ་རྒྱབ་སྐྱོར་བྱེད་ཡས་དེ་རེད་བ། ཨ་ནི་གསུམ་པ་དེ་ག་རེ་ཆགས་སོང་། ཨ་ནི་ད་རྒྱ་ནག་དམར་ཤོག་ཚོགས་པའི་སྐུ་ཚབ་དང་ཨ་ནི་གོང་ས་མཆོག་སྐུ་ཚབ་གཉིས་བར་ལ་ཨ་ནི་ཐད་ཀར་ཐུག་བྱས་ཨ་ནི་གང་ལྟར་དེ་འདྲས་ཀྱི་ད་བོད་དང་རྒྱ་ནག་གི་དཀའ་ངལ་དེ་མགྱོགས་ན་མྱུར་དུ་སེལ་དགོས་འདུག་ལབ་མཁན་གྱི་དེ་འདྲས་ཀྱི་ཁྲིམས་དེ་ད་དེ་བཞག་རེད། ད་དེ་འདྲས་གསུམ་ཆགས་སོང་ང་། ཨ་ནི་བཞི་པ་དེ་ག་རེ་ཆགས་རེད། ཨ་ནི་ད་དེའི་སྐབས་སུ་བཙན་བྱོལ་ལ་གྱར་མཁན་དེ་ང་ཚོ་བོད་པ་གཅིག་པོ་ཆགས་ཡོད་མ་རེད་བ། འཛམ་གླིང་ཁྱོན་ཡོངས་ལ་བཙན་བྱོལ་མི་མང་པོ་ཞེ་པོ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བཙན་བྱོལ་འདྲ་མ་འདྲ་དེ་ཚོ་དང་ཨ་ནི་ང་ཚོ་བོད་པ་གཉིས་བར་ལ་བསྡུར་བྱས་ཨ་ནི་དེ་ལས་ཁྱད་པར་ལ་བརྟེན་བྱས་ཨ་ནི་བོད་པ་ལ་རོགས་པ་ག་རེ་བྱེད་དགོས་འདུག་ལབ་མཁན་ལྟ་དགོས་འདུག་ལབ་རེད། ད་དེ་ཁྲིད་གྲོས་འཆར་དེ་རེད་བ། ཨ་ནི་བཞི་པ་དེ་ད་ཏིག་བོད་པ་ད་བཙན་བྱོལ་ལ་ཡོད་རྒྱུ་གི་དེ་མི་མང་པོ་ཞིག་ལ་དེ་འདྲ་ཨ་རི་ངོས་ནས་སློབ་ཡོན་སྤྲད་ཀྱི་དེ་འདྲ་གནས་སྟངས་ཤིག་བཟོ་འདུག་ལབ་རེད་བ། ད་རྡོག་རྡོག་1987གྱི་དེ་འདྲ་གི་འཛམ་གླིང་ཁྱོན་ཡོངས་ལ་དེ་འདྲ་གི་ཨ་རི་རོགས་པ་བྱེད་ཁྲིམས་དེ་འོག་ནས་བོད་པ་ལ་ད་རོགས་པ་བྱེད་ཀྱི་གྲོས་འཆར་བཞི་ལྔ་དེ་ད་ལྟ་ངས་བཤད་རྒྱུ་དེ་ཆགས་ཀྱི་ཡོད། ད་ཡིན་ན་དེའི་སྐབས་སུ་སྐུ་ཚབ་བདམས་ཡས་ལབ་ཡས་དང་ཨ་ནི་བོད་པ་ལ་རོགས་དངུལ་མང་པོ་སྤྲད་ལབ་མཁན་དེ་དེའི་སྐབས་སུ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དེ་འགོ་ཚུགས་རེད། ད་དེ་1979ནས་89བར་དུ་འགྱུར་བ་དེ་ཆགས་རེད། ད་རེད་བ། ད་བོད་པ་ལ་སྐུ་ཚབ་བཟོ་ཡས་དང་ཨ་ནི་རོགས་དངུལ་སྤྲད་དུ་ག་ནས་འགོ་བཙུགས་ལབ་ད་ཨ་ནི་1990ཙམ་ནས་འགོ་བཙུགས་རེད་ད། དེ་ག་འདྲ་འགོ་བཙུགས་རེད་ཟེར་ཨ་ནི་ད་1987ལ་ཁྲིམས་དེ་བཟོས། ཨ་ནི་གང་ལྟར་བོད་པ་ལ་རྒྱབ་སྐྱོར་བྱས་དོན་ཚན་བཞི་ལྔ་དེ་བཟོས་སོང་བ། ད་དེའི་རྗེས་ལ་1989ནང་ལ་ཡང་གནས་སྟངས་འགྱུར་བ་ཞེ་པོ་སླེབས་རེད། དེ་ག་རེ་སླེབས་ཟེར་ན་དང་པོ་དེ་ལ་1989ལ་ཨ་ནི་བོད་ནང་ལ་གྱེན་ལངས་དཔེ་མང་པོ་བྱས་པ། མི་མང་ཡར་ལངས་བྱས། ཨ་ནི་དེ་ལ་རྒྱ་ནག་དམར་ཤོག་ངོས་ནས་དེ་འདྲ་གི་ད་རྒྱ་ནག་གཞུང་ངོས་ནས་ད་ང་ཚོ་དེ་བཏང་རོགས་ག་རེ་ཟེར་དེ་གི་དྲག་པོའི་བཀའ་རྒྱ་བཏང་རོགས། ཨིན་ཇི་སྐད་ནས་བཤད་ན་མར་ཤལ་ལོ་བཏང་རོགས། རྦད་དེ་བོད་པ་བཅུ་བཅུ་ཁོ་རང་བྱེད་ས་མ་ཟེར་རོགས། ཨ་ནི་དེ་གི་ད་རྒྱ་ནག་དམར་ཤོག་ཚོགས་པ་ལ་ཨ་རི་གི་ལྟ་སྟངས་དེ་ག་ལ་གང་འཚམ་ཞིག་ལོག་རེད། ཨ་ནི་དེ་མཉམ་དུ་1989ལོ་ད་ག་རང་ལ་ཨ་ནི་རྒྱ་ནག་ད་དེ་གི་གནམ་བདེ་སྒོ་མོ་ཆེ་འགྲམ་ལ་དེ་འདྲ་རྒྱ་ནག་ཁོ་རང་གི་སློབ་ཕྲུག་མང་པོ་ཞིག་དམངས་གཙོ་ཆེད་དུ་ལངས་ནས་སྐད་འབོད་ཞེ་པོ་བརྒྱབ་རོགས། ཨ་ནི་དེ་ཚོ་ཚང་མ་དམག་མི་གི་ད་མཚན་ཅིག་ལ་བསད་རོགས། འོ་དེ་ཚོ་སྒང་ལ་གང་ལྟར་ལྟ་སྟངས་མང་པོ་ཞིག་འགྱུར་བ་སླེབས། ད་1987གྱི་རྗེས་ལ་89ནང་ལོགས་ལ་རེད་བ། འོ་དེ་འདྲ་སོང་ན་དེའི་སྐབས་སུ་ཨ་རི་གཞུང་ངོས་ནས་རྒྱ་ནག་ལ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་ཡང་ག་ལ་གང་འཚམ་བཏང་རེད་ད་རེད་བ། འོ་ད་དེ་ཚོ་ཚང་མ་1987 88 89འི་གནས་སྟངས་དེ་ཆགས་ཀྱི་རེད་ད་རེད་བ། ད་ཡིན་ན་དེའི་སྐབས་སུ་ཨ་རི་གཞུང་ངོས་ནས་བོད་པ་ལ་རོགས་དངུལ་བཏང་ཡ་དང་སྐུ་ཚབ་བཏང་ན་དེའི་སྐབས་སུ་སླེབས་ཡ་མ་རེད་ད། ད་དེ་1979ནས་89བར་དུ་གནས་སྟངས་དེ་དེ་ཆགས་ཀྱི་ཡོད་རེད། ད་དེའི་གནས་སྟངས་དེ་ཚང་མ་བོད་པ་དཀའ་ངལ་ཡོད་བ། ཨ་ནི་བོད་པ་ལ་རྒྱ་ནག་གི་བྱེད་སྟངས་ཚང་མ་ཞེད་སྣང་ཚོ་བྱེད་ཡོད་བ་ཚང་མ་ཨ་རི་བསམ་བློ་བཏང་བྱས་ཨ་ནི་མཐའ་མ་དེ་ལ་1991སྐབས་སུ་ཨ་ནི་གཞི་ནས་ཨ་རི་གི་འགོ་བཙུགས་རེད། ག་རེ་འགོ་བཙུགས་ལབ་ན་ད་བོད་པ་ལ་པེ་ཤག་བཏང་བྱས་རོགས་དངུལ་ག་རེ་བྱེད་དགོས་ད་ནི་དེ། དང་པོ་དེ་ག་རེ་ད་ཡིན་ན་ད་ལྟ་པེ་ཤག་བཏང་ཡ་ལབ་མཁན་དང་དེ་ཚོ་ཚང་མ་ཡོང་ས་དང་ཨ་ནི་དེ་གི་གཞི་བཞག་ས་ཁྲིམས་འདྲ་བོ་དེ་ག་རེ་བྱས་རེད་ཟེར་ན་ཨ་ནི་1987ལ་ཟེར་རྒྱུ་གི་Foreign Relationship Authorization Act ལབ་མཁན་དེ་གི་འོག་ནས་ཆགས་ཀྱི་རེད། ད་ཁྲིམས་ངས་ལབ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་ཟེར་རྒྱུ་ཁྲིམས་ཅིག་རེད་བ། འོ་དེ་གི་ཁྲིམས་ཀྱི་ཆ་ཤས་ཅིག་ལ་བརྟེན་བྱས་ད་རོགས་པ་བྱེད་དགོས་འདུག་ལབ་རེད། ད་རོགས་པ་ག་རེ་བྱེད་ལབ་ཟེར་ན་དང་པོ་དེ་ལ་1991ལ་ཨ་ནི་བོད་ནང་ལ་དེའི་སྐབས་སུ་ད་ང་ཚོ་བོད་པ་མང་ཆེ་བ་དེའི་སྐབས་སུ་བོད་ནང་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་བོད་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་རེད་བ། དེའི་སྐབས་སུ་འོ་དེ་ཚོ་ལ་པེ་ཤག་བཏང་བྱས་ཨ་ནི་བོད་ནང་ལ་བོད་པ་གི་རིག་གཞུང་ཆོས་སྐད་ཡིག་དེ་ཚོ་ཡར་རྒྱས་བཏང་ཡ་དང་དེ་ཚོ་མ་ཉམས་པའི་ཆེད་དུ་ལས་ཀ་ག་རེ་སྤེལ་ལས་ཀ་ག་རེ་བྱེད་དགོས་འདུག་ལས་འགུལ་ག་རེ་སྤེལ་དགོས་འདུག་ཨ་ནི་དེ་ཚོ་སྒང་ལ་འགྲོ་སོང་བཏང་ཡ་དང་དེ་ཚོ་པེ་ཤག་མང་པོ་ཞིག་ཕར་ཨ་རིས་བཏང་ཡ་རེད། བོད་ནང་ལ་དེ་ང་ཚོ་བཙན་བྱོལ་ནང་མ་རེད། ད་བོད་ནང་ལ་ད་དམིགས་བསལ་གྱི་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་རྒྱ་ནག་དམར་ཤོག་དང་འབྲེལ་བ་གང་ཞིག་མེད་རྒྱུ་དེ་ཆགས་ཀྱི་ཡོད། དུས་ཚང་མ་དེ་ད་ལས་འགུལ་དང་པོ་1991གི་རྗེས་ལ། ཨ་ནི་དེ་གི་རྗེས་ལ་ད་དཔེར་ན་བཞག་ན་ང་ཚོ་བཙན་བྱོལ་ལ་ཆ་བཞག་ན་ད་ང་ཚོ་VOA རེད། ཨ་ནི་Radio Free Asia ལབ་མཁན་དེ་འོ་དེ་དེ་གཞི་ནས་འགོ་བཙུགས་རེད། ད་ཨ་རི་གཞུང་ངོས་ནས་པེ་ཤག་བཏང་བྱས་འགྲོ་སོང་བཏང་ན་ཨ་ནི་དེ་འདྲ་གི་གསར་འགྱུར་ཆེ་བོ་ཞིག་ཨ་ནི་ང་ཚོ་བཙན་བྱོལ་ལ་གྱར་བསྡད་རྒྱུ་གི་བོད་པ་ཡིན་ན་རེད། བོད་མི་ཚོ་གི་དེ་འདྲ་མགྲིན་ཚབ་ཅིག་མཚོན་ཡ་ཆེད་དུ་ཨ་ནི་ང་ཚོ་གི་སེམས་ནང་ལ་ག་རེ་ཚོར་ཡ་འདུག་ང་ཚོ་ལ་བསམ་ཚུལ་ག་རེ་ཡོད་ཀྱང་དེ་འདྲ་བསྟན་ས་གི་ད་དེ་འདྲ་གསར་འགྱུར་དེ་དེ་དེ་གཞི་ནས་ད་ཁོ་ཚོ་ཨ་རི་གི་ཟེར་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ག་རེ་བྱས་ལབ་ཟེར་ན་ཨ་ནི་ཨ་རི་གཞུང་དང་ཨ་ནི་ད་ལྟ་ང་ཚོ་ཨ་རི་གཞུང་ དང་ཨ་རི་མི་མང་ཨ་ནི་ང་ཚོ་བོད་གཞུང་དང་ཨ་ནི་བོད་མི་མང་གཉིས་བར་ལ་དེ་འདྲ་རིག་གཞུང་བརྗེ་རེས། ཆོས་ལུགས་ཀྱི་བརྗེ་རེས་ཡིན་ན་རེད། ཨ་ནི་དེ་འདྲའི་གང་ལྟར་སྐད་ཡིག་བརྗེ་རེས། ཨ་ནི་མི་མང་ཕན་ཚུན་ཕར་ཚུར་ཡག་པོ་ངོ་ཚ་ཡས། ང་ཚོ་ཨིན་ཇི་སྐད་ནས་ཤོད་ན་cultural exchange ལབ་ཀྱི་རེད་བ། འོ་དེ་འདྲ་ཡག་པོ་ཡོང་བ་ཆེད་དུ་དེ་འདྲའི་ལས་གཞི་ཤུགས་ཆེ་བོ་ཅིག་དེ་དུས་འགོ་བཙུགས་རེད། དེ་ལས་ང་ཚོ་ག་རེ་ཟེར་ན་ངག་དབང་ཆོས་འཕེལ་པོ་རོ་གྷ་རམ་ལབ་རེད། ངག་དབང་ཆོས་འཕེལ་ལ་ད་ཅི་ད་མིའི་མིང་འདྲ་ཅིག་འདུག་བ། ད་གང་ལྟར་དེ་འདྲ་གི་ལས་འཆར་ཤུགས་ཆེ་བོ་ཅིག་ལ་གང་ལྟར་ཨ་རི་གིས་པད་ཤག་མང་པོ་བཏང་བྱས་ད་འགོ་བཙུགས་པའི་དེ་དུས་གཞི་ནས་འགོ་བཙུགས་རེད། རེད་བ། ཨ་ནི་ད་ལས་འཆར་ད་བཞི་པ་རོ་དེ་ག་རེ་བྱས་སོང་། ཨ་ནི་ང་ཚོ་ད་བོད་པ་བཙན་བྱོལ་ལ་གྱར་ཡོད་རྒྱུ། ཨ་ནི་བཙན་བྱོལ་ལ་གྱར་ཡོད་རྒྱུ་དེ་དང་ད་དེ་གི་ལྷོ་ཨེ་ཤི་ཡ་ནང་ཡོད་རྒྱུ། ལྷོ་ཨེ་ཤི་ཡའི་ནང་ན་ལབ་ན་ག་རེ་ལབ་ཀྱི་རེད་ཟེར་ན་རྒྱ་གར། ནེ་པཱལ། བྷུ་ཊན། འོ་དེ་གསུམ་ནང་ན་ཡོད་རྒྱུ་དེ་ཚོ་ལ་རོགས་པ་བྱེད་ཡས་དེ་འདྲའི་པད་ཤག་མང་པོ་བཏང་ཡས་དེ་དུས་འགོ་བཙུགས་རེད། ཨ་ནི་དེ་མཉམ་དུ་ད་དེའི་ནང་ལ་ཡོད་རྒྱུ་གི་བཙན་བྱོལ་ལ་གྱར་དུ་ཅིག་ད་བོད་མི་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ལ་དེ་འདྲའི་ཤེས་ཡོན་གྱི་དཀའ་ངལ་ཡོད་དང་སློབ་སྦྱོང་གོ་སྐབས་མང་པོ་རག་ཡས་ཆེད་དུ་དེ་ཚོ་ལ་རྒྱབ་སྐྱོར་མང་པོ་བྱེད་ཡས་དེ་ཨ་རི་དེ་དུས་པད་ཤག་བཏང་འགོ་བཙུགས་རེད། ཨ་ནི་མཐའ་མ་དེ་ལ་ད་ག་རེ་འགོ་བཙུགས། ག་རེ་རྒྱབ་སྐྱོར་བྱས་ཟེར་ན། ཨ་ནི་བོད་པ་གི་གཞོན་སྐྱེས་རེད། ཨ་ནི་དེ་ཚོ་མང་པོ་ཞིག་ལ་དེ་འདྲ་གི་ད་སློབ་ཡོན་སྤྲད་ཡས་ཡིན་ན་རེད། ཨ་ནི་དེ་འདྲ་གི་སི་ཀོ་ལར་ཤིབ་སྤྲད་དེ་དེ་དུས་གཞི་ནས་འགོ་བཙུགས། 1991སྐབས་སུ་རེད་བ། ད་རྡོག་རྡོག་1991གི་རྗེས་ལ་ཨ་ནི་ཨ་རི་གི་རྦད་དེ་དངོས་སུ་ད་དེ་འདྲ་རོགས་པད་ཤག་བཏང་ང་དེ་ཚོ་འགོ་བཙུགས་ལེན་པ། བོད་ནང་ལ་ཡིན་ན་རེད། ཨ་ནི་VOA Radio Free Asia། ཨ་ནི་བཙན་བྱོལ་ལ་གྱར་ཡོད་རྒྱུ་རེད། ཨ་ནི་དེ་འདྲ་ཤེས་ཡོན་གྱི་ཡིན་ན་རེད། ཨ་ནི་དེ་འདྲ་ང་ཚོ་གི་ད་སི་ཀོ་ལར་ཤིབ་སྤྲད་དུས་ཚང་མ་དེ་དུས་གཞི་ནས་དར་རེད་བ། 1991ནས་འགོ་བཙུགས་ནས། ད་ཡིན་ན་1990 91 92 93དེ་ཚོ་སྐབས་སུ་བོད་པ་དང་བོད་པ་གི་གནད་དོན་སྟེང་ག་ལ་དམིགས་བསལ་གྱི་སྐུ་ཚབ་ཅིག་གདམ་དགོས་ལབ་མཁན་དེ་དེའི་སྐབས་སུ་གལ་བྱུང་ཡོད་མ་རེད། ད་དམིགས་བསལ་གྱི་སྐུ་ཚབ་ཅིག་གདམ་དགོས་ལབ་མཁན་དེ་ག་དུས་བྱུང་ལབ་ཟེར་ན་1994ནས་གཞི་ནས་འགོ་བཙུགས་ལེ་རེད། ད་དེའི་སྐབས་སུ་ཨ་རིའི་སྲིད་འཛིན་སུ་ཆགས་ཟེར་ན་བིལ་ཁི་ལིན་ཊོན་ཆགས་ཡོད་རེད་བ། ད་དེའི་སྐབས་སུ་གང་ལྟར་ཨ་རིའི་གྲོས་ཚོགས་ནང་ལ་ག་རེ་སླེབས་རེད་ཟེར་ན། ད་ང་ཚོ་བོད་པ་གི་དཀའ་ངལ་འདི་ག་ན་བོད་པ་གི་གནད་དོན་དེ་ལ་ཨ་རིའི་གཞུང་ངོས་ནས་དམིགས་བསལ་གྱི་སྐུ་ཚབ་ཅིག་བདམས་བྱས་དེ་ལ་ལྟ་མཁན་བཟོ་འདུག་ལབ་ཡོད་རེད། རེད་བ། ཨ་ནི་དེའི་སྐབས་སུ་རྙོག་དྲ་ག་རེ་ཆགས་ཟེར་ན། ཨ་ནི་ག་རེ་རེད་ཟེར་ན། ཨ་ནི་སྐུ་ཚབ་ཅིག་བདམས་པ་ཡིན་ན་སྐུ་ཚབ་དེ་ལ་གོ་ས་ཡིན་ན་ར། ཨ་ནི་དེ་ཁོ་ཡི་གནས་བབ་དེ་གཞུང་ཚབ་ཀྱི་གནས་བབ་ཅིག་དང་གཅིག་པ་བཟོ་འདུག་ལབ་ཀྱི་ཡོད། ད་དེའི་སྐབས་སུ་ད་རྙོག་དྲ་དེ་ཤུགས་རེད། ད་ག་རེ་ལབ་རེད་ཟེར་ན། དེའི་སྐབས་སུ་ཡང་ད་དེ་གི་ད་ཁི་ལིན་ཊོན། ཨ་རི་ཁི་ལིན་ཊོན་གཞུང་དང་ཨ་ནི་རྒྱ་ནག་གཉིས་གཞུང་བར་ལ་འབྲེལ་བ་ཞེ་པོ་བྱེད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་སྐུ་ཚབ་དེ་ལ་གཞུང་ཚབ་ཀྱི་མིང་ཅིག་སྤྲད་པ་ཡིན་ན་ཏན་ཏན་རྩ་བ་ནས་ཡོང་ས་མ་རེད། ཨ་ནི་རྒྱ་ནག་དང་ང་གཉིས་བར་ལ་ད་འབྲེལ་བ་དེ་ཡག་པོ་ཡོང་ས་མ་རེད་བསམ་བྱས། ཨ་ནི་གཞུང་ཚབ་ཀྱི་དེ་འདྲས་ད་གནས་བབ་ཅིག་སྤྲད་ཐུབ་ས་མ་རེད། ད་གང་ལྟར་ག་རེ་ཡིན་ན་སྐུ་ཚབ་ཅིག་བདམས་དགོས་འདུག་ཟེར་ན། མཐའ་མ་འདི་ལ་ཁོང་ཚོ་གི་སྐུ་ཚབ་ཅིག་བདམས་ཡ་རེད་བ། ད་སྐུ་ཚབ་བདམས་ཡ་དེ་དང་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་སྤྱིར་བཏང་སྐུ་ཚབ་བདམས་ཡ་ལབ་མཁན་གྱི་ཁྲིམས་དང་དེ་ཡོང་ལུགས་ཡོང་སྟངས་གཙོ་བོ་དེ་Tibet Policy Act ལབ་མཁན་དེ་ལ་བརྟེན་ནས་ངས་ཟེར་ལབ་ཡ་ལབ་ཡིན་པ་ད་སྔོན་ལ་རེད་བ། ད་ཡིན་ན་ཡང་སྐུ་ཚབ་བདམས་ཡ་དང་པོ་དེ་Tibet Policy Act མ་བྱུང་སྔོན་ལ་དེ་བྱུང་རེད། 1994ལ་བྱུང་ནས། 94ནས་འགོ་བཙུགས་ནས་བྱུང་རེད་བ། Tibet Policy Act དེ་2002ལ་ཟེར་རེད་བ། རེད་བ། དེ་སྔོན་ལ་Tibet Policy Act མ་བྱུང་སྔོན་ལ་ཨ་རི་ནང་ལ་སྐུ་ཚབ་གསུམ་སླེབས་རེད། རེད་བ། དཔེར་ན་ཆ་བཞག་ན། སྐུ་ཚབ་དང་པོ་དེ་སུ་སླེབས་རེད་ཟེར་ན། དེའི་སྐབས་སུ་ཨ་རིའི་སྲིད་འཛིན་ཁི་ལིན་ཊོན་བྱས་རེད་བ། བིལ་ཁི་ལིན་ཊོན་བྱས་རེད་བ། དེའི་སྐབས་སུ་1997ནས་99བར་དུ་སྐུ་ཚབ་ཅིག་བདམས་ཡོད་རེད། དེ་ཡིན་ན་གྷི་རེ་གོ་ཁི་རི་ཡེག་ལབ་མཁན་ད་མིང་ཡག་པོ་ཀློག་ཤེས་མི་པར་བསྟན་དགོས་རེད། ཁོ་བདམས་སླེབས་རེད་བ། ཁི་ལིན་ཊོན་སྐབས་སུ་རེད་ད། ཨ་ནི་གཉིས་པ་དེ་1999ནས་2001བར་དུ་ཇུ་ལི་ཡ་ཏེ་རིབ་ལབ་མཁན་མི་ཅིག་སླེབས་རེད། ད་རྡོག་རྡོག་དེ་གཉིས་ད་ཁི་ལིན་གྱི་དུས་ཡུན་དེ་ལ་ད་བདམས་རེད་ད། དེ་སྐབས་སུ་Tibet Policy Act ལབ་མཁན་དེ་ཟེར་ཡ་མ་རེད། ཨ་ནི་དེ་གི་རྗེས་ལ་2001ནས་ད་ཨ་རིའི་སྲིད་འཛིན་སུ་སླེབས་ཟེར་ན་ཇོརྗ་ཌབ་ལིའུ་བུ་ཤི་སླེབས་རེད། རེད་བ། ཨ་ནི་ཇོརྗ་ཌབ་ལིའུ་བུ་ཤི་སྔོན་ལ་2001ལ་སྐུ་ཚབ་སུ་བདམས་རེད་ཟེར་ན་པོ་ལོ་ཡ་ཌོར་པིན་སི་ཀའི་ལབ་མཁན་དེ་འདྲའི་མི་ཞིག་བདམས་ཡོད་རེད། 2001ལ་རེད་བ། ད་དེའི་སྐབས་སུ་Tibet Policy Act ཡོད་མ་རེད་དེ། ཡིན་ན་ཡང་སྐུ་ཚབ་གསུམ་གང་ལྟར་སླེབས་རེད་བ། ད་དེ་སྐུ་ཚབ་བྱུང་དེ་འདྲ་ཞིག་རེད་ད་ར། ཨ་ནི་མཐའ་མ་དེ་ལ་ད་Tibet Policy Act ལབ་མཁན་དེ་ད་གང་ལྟར་སྔོན་མ་གི་ལས་འགུལ་དང་ལས་འཆར། ཨ་ནི་བོད་པར་རོགས་སྐྱོར་བྱེད་དང་དེ་ཚོ་ཚང་མ་དེ་མཐའ་མ་དེ་ད་Tibet Policy Act ལབ་མཁན་ད་2002ལ་དེ་སླེབས་རེད། ད་དེ་ཡང་ག་འདྲ་སེ་སླེབས་རེད་ཟེར་ན། དང་པོ་2002ལ་མ་སླེབས་སྔོན་ལ་དེ་གི་གྲོས་འཆར་ཡིན་ན་ར། དེ་གི་ཁྲིམས་དེ་དང་པོ་ཨ་རིའི་གྲོས་ཚོགས་ནང་ལ་2001ལ་སླེབས་རེད། 2001ལ་སུ་ཡིས་ཁུར་སླེབས་ལབ་ན། ད་ལྟ་དེ་གི་ད་ལྟ་དེ་ཨ་རི་གི་དེ་འདྲ་གྲོས་ཚོགས་འཐུས་མི་ད་ལྟ་དེ་གི་ཌེ་ནིས་ཧྥ་རན་སི་ཊིན་དང་ཨ་ནི་ལོས་ཨན་ཏོ་ཕ་ཆིང་སི་དེ་འདྲ་མི་གཉིས་ཀྱིས་ད་ལྟ་དེ་གྲོས་ཚོགས་ནང་ལ་འཁྱེར་ཡོད་རེད། ད་བོད་པ་སྒང་ལ་དམིགས་སུ་བཀར་ནས་སྐུ་ཚབ་ཅིག་བཟོ་འདུག་ལབ་མཁན་དེ་ཁོ་གཉིས་འཁྱེར་ནས་སླེབས་རེད་བ། ད་ཡིན་ན་2001ལ་དེར་རྒྱབ་སྐྱོར་ཤུགས་ཆེ་བ་དང་དེ་གས་མ་ཐུབ། དེ་ཁྲིམས་ཀྱི་གས་བཟོ་ཐུབ་ཡོད་མ་རེད། མཐའ་མ་དེ་ལ་2002ལ་ཨ་ནི་གཞི་ནས་ཨ་རིའི་སྲིད་འཛིན་ཇོརྗ་ཌབ་ལིའུ་བུ་ཤི་ངོས་ནས་དེ་ལ་མཚན་རྟགས་བརྒྱབ་བྱས་ཨ་ནི་དེ་ཁྲིམས་ཆགས་རེད། འོ་དེ་ནས་བཟུང་བྱས་གཞི་ནས་ད་ང་ཚོ་Tibet Policy Act ལབ་མཁན་ད་ལྟའི་ཆ་ལ་ང་ཚོ་གི་སྐུ་ཚབ་མང་པོ་ཞིག་ཁྲིམས་དེ་ལ་བརྟེན་ནས་བདམས་ཀྱི་ལབ་ཡིན་པ། འོ་ད་དེ་དེ་དུས་གཞི་ནས་བྱུང་Tibet Policy Act ལབ་མཁན་དེ་2002ལ་ཟེར་རེད་བ། ད་ང་ཚོ་གནད་འགག་ག་རེ་ཆགས་སོང་། ཨ་ནི་Tibet Policy Act ལབ་མཁན་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། དེ་གི་ལས་འགན་གཙོ་བོ་དེ་ག་རེ་རེད་ལབ་མཁན་དེ་འགོ་ཚུགས་ཡོད་རེད། Tibet Policy Act ལབ་མཁན་དེ་ད་ལས་འགན་ཡིན་ན་དེ་གི་ཁྲིམས་དེ་གལ་ཆེ་ཤོས་ག་རེ་ཟེར་ན། ཨ་ནི་དེ་ལ་དམིགས་སུ་བཀར་བྱས་ཨ་ནི་དེ་སྐུ་ཚབ་ཅིག་བདམས་དགོས་ཡོད། རེད་བ། ཨ་ནི་ཨིན་ཇི་སྐད་ནས་བཤད་ན་Special Coordinator ཅིག་བདམས་དགོས་རེད་ལ། བོད་པ་གི་གནད་དོན་སྒང་ལ་ལས་ཀ་བྱེད་མཁན་རེད་བ། ཨ་ནི་དེ་གི་ད་ ག་ལབ་དགོས་རེད། ད་ལས་ཀ་དེ་གི་སྐུ་ཚབ་དེ་གི་ལས་འགན་གཙོ་བོ་དེ་ག་རེ་ལབ་ན། ད་གལ་ཆེ་ཤོས་དེ་གོང་ས་མཆོག་གི་སྐུ་ཚབ་དང་ཨ་ནི་རྒྱ་ནག་གི་སྐུ་ཚབ་གཉིས་བར་ལ་ཕན་ཚུན་བར་ཐུག་བྱས་གྲོས་མོལ་བྱས་བྱས། ཨ་ནི་རྒྱ་དང་བོད་ཀྱི་དཀའ་ངལ་དེ་མགྱོགས་ནས་མྱུར་དུ་སེལ་ཡས་སྒང་ལ་ད་འབད་བརྩོན་ག་རེ་བྱེད་འདུག་ལས་ཀ་ག་རེ་བྱེད་འདུག་ལབ་མཁན་དེ་ཁོང་གི་ལས་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད་ལ། ད་དེ་རེད་ད། ད་ཡིན་ན་ལས་འགན་གཙོ་བོ་དེ་རེད་བསམ་ཡང་དེ་གཅིག་པུ་ལ་བལྟས་ནས་བསྡད་དེ་གལ་ཆགས་ཀྱི་ཡོད་མ་རེད། ད་རུང་དེ་སྐུ་ཚབ་དེ་ལ་ལས་ཀ་མང་པོ་ཡོད་རེད། ད་ཡིན་ན་ཁོ་ལ་ལས་ཀ་མང་པོ་ཡོད་རྒྱུ་ན་ད་ལས་ཀ་མང་པོ་བྱས་ལ། དེ་ལས་ཀ་མང་པོ་ཞིག་Tibet Policy Act ནང་ལ་ཚུད་ཡོད་མ་རེད། ད་དེ་གི་ལས་ཀ་མང་པོ་ཞིག་སྔོན་ལ་ཨ་རི་ཁོ་རང་གི་ཁྲིམས་ནང་ལ་ཟེར་རྒྱུ་དེ་རེད་ཡ། དཔེར་ན་ཆ་བཞག་ན་Tibet Policy Act མ་སླེབས་སྔོན་ལ་ད་དེ་གི་ང་ཚོ་རོགས་དངུལ་མང་པོ་ཞིག་སྤྲད་ཡིན་པ། བོད་ནང་ལ་ཡིན་ན་རེད། ཡང་ན་VOA དང་ཚོ་མང་པོ་ཞིག་བཏང་ཡོད། འོ་དེ་ཚོ་ལས་འཆར་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ཡང་ད་དེ་སྐུ་ཚབ་ཅིག་ལྟ་དགོས་ཡ་རེད་ལ། དེ་འགན་འཁུར་དགོས་ཡ་རེད་ལ། ད་སྤྱིར་བཏང་དེ་Tibet Policy Act ནང་དེ་ཡོད་མ་རེད། ད་དེ་ཁྲིམས་འཆར་དེ་ཚོ་ཡིན་ན་ག་ད་དེ་ལ་ཡང་ལྟ་དགོས་རེད་ལ། ངས་ཁོའི་ལས་འགན་དེ་ཆགས་ཀྱི་རེད། ལས་འགན་ད་གལ་ཆེ་ཤོས་དེ་སྐུ་ཚབ་ཐུག་ཡ་དེ། ལས་འགན་གཉིས་པ་དེ་ཨ་ནི་ད་སྤྱིར་བཏང་གི་ཨ་རི་གི་ཁྲིམས་ནང་ལ་ཡོད་རྒྱུ་གི་བོད་པ་སྒང་ལ་རོགས་དངུལ་དང་ཨ་ནི་རྒྱབ་སྐྱོར་ག་བྱེད་མཁན་དེ་ཁོས་ལྟ་དགོས་རེད་ལ། ད་དེ་གི་སྐུ་ཚབ་གཙོ་བོ་དེ་ལས་འགན། ཨ་ནི་གསུམ་པ་དེ་ག་རེ་ཟེར། ཨ་ནི་བོད་པ་གི་ཆོས་རིག་གཞུང་སྐད་ཡིག་དེ་ཚོ་སྒང་ལ་ཁོ་ཡིས་ད་ཡར་རྒྱས་བཏང་ཡ་དང་། ཨ་ནི་དེ་ཚོ་སྒང་ལ་ཤུགས་ག་རེ་རྒྱབ་དང་། ཨ་ནི་དེ་ཚོ་སྒང་ལ་ཁོ་ཡིས་དོ་སྣང་བྱས་བྱས་གང་ལྟར་གང་འདྲ་བྱེད་དགོས་འདུག་ལབ་མཁན་དེ་ཁོའི་ལས་འགན་གསུམ་པ་དེ་ཆགས་ཀྱི་རེད། ད་Special Coordinator བདམས་མཁན་སྐུ་ཚབ་དེ་གི། ཨ་ནི་བཞི་པ་དེ་ང་ཚོ་ད་ད་ལྟ་རྒྱ་གར་རེད། བྷུ་ཊན་རེད། ནེ་པཱལ་དེ་ཚོ་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ག་ལབ་དགོས་རེད། ད་བོད་པའི་ཆོས་ཀྱི་འགོ་ཁྲིད་ནང་རེད། ཨ་ནི་ཆབ་སྲིད་འགོ་ཁྲིད། ཨ་ནི་དེ་ཚོ་མི་སྣ་གལ་ཆེ་བོ་མང་པོ་མཉམ་དུ་ཐུག་བྱས། ཨ་ནི་ཕན་ཚུན་འབྲེལ་བ་བཞག་ཡ་ན། ཨ་ནི་དེ་འདྲ་གི་སྒང་ལ་ད་ལས་ཀ་བྱེད་དགོས་ལབ་མཁན་དེ་ད་ཁོ་གི་ལས་འགན་གཙོ་བོ་དེ་ཆགས་ཀྱི་རེད་བ། ད་དེ་རྡོག་རྡོག་ག་རེ་ཟེར་ན། ད་དེ་གི་Tibet Policy Act འོག་ལ་ཡོད་རྒྱུ་དེའི་ཁྲིམས་དེ་ལ་བརྟེན་བྱས་ཨ་ནི་མི་གི་སྐུ་ཚབ་ཅིག་བདམས་ཀྱི་ཡོད་རེད། འོ་སྐུ་ཚབ་དེ་གི་ལས་ཀ་གཙོ་བོ་དེ་ཚོ་ཆགས་ཀྱི་ཡོད་རེད། རེད་བ། ད་དེ་མཉམ་དུ་Tibet Policy Act ལབ་མཁན་དེ་ལ་ཡང་དམིགས་བསལ་ཁྱད་ཆོས་ཅིག་ག་རེ་ལབ་ན། ཨ་ནི་དེ་གི་ཁྲིམས་དེ་དང་བརྒྱུད་བྱས་ཨ་ནི་ཨ་རིའི་སྲིད་འཛིན་ཡིན་ནའང་རེད། ཨ་རི་གི་ཕྱི་སྲིད་བློན་ཆེན་གཉིས་ཆ་ངོས་ནས་དེ་སྒང་ལ་ཤུགས་ཞེ་པོ་རྒྱག་དགོས་རེད། ག་རེ་ཤུགས་རྒྱག་དགོས་རེད་ཟེར་ན། ཨ་ནི་རྒྱ་ནག་གི་དམར་ཤོག་སྐུ་ཚབ་དང་ཨ་ནི་ང་ཚོ་བོད་པ་གི་སྐུ་ཚབ་གཉིས་བར་ལ་ཐུག་བྱས་སྐད་ཆ་བཤད་ཡ་དེ་སྒང་ལ་ད་དེ་ལ་ཞེ་པོ་ད་དེ་ཤུགས་རྒྱག་དགོས་རེད་ལ། ད་འདི་རྒྱག་དགོས་ཟེར་འདི་གི་ཁྲིམས་ནང་ལ་ཚུད་ཡོད་རེད། ཨ་ནི་མཉམ་དུ་དམིགས་བསལ་གྱི་ད་ལྟ་བོད་ནང་ལ་ཡོད་རྒྱུ་གི་དེ་འདྲ་ཆབ་སྲིད་བཙོན་ཟུར་རེད། ཨ་ནི་དེ་འདྲ་གི་དཀའ་ངལ་འཕྲད་རྒྱུ་མང་པོ་ཞིག་ལ་རྒྱ་ནག་གིས་མགྱོགས་ནས་མྱུར་དུ་གློད་དགོས་ཡིན་ན་དེ་འདྲ་གི་ཅིག་བྱེད་དགོས་ལབ་མཁན་དེ་ད་དེའི་ནང་ལ་ཚུད། Tibet Policy Act ནང་ལ། ཨ་ནི་དེ་མཉམ་དུ་ཨ་རི་གི་ཕྱི་སྲིད་བློན་ཆེན་ངོས་ནས་ཡང་དེ་འདྲ་ད་ལྟ་ང་ཚོ་གི་ལྷ་ས་ནང་ལ་དེ་འདྲའི་ཨ་རི་གི་དེ་འདྲའི་ད་གཞུང་ཚབ་ཅིག་བཙུགས་དགོས་རེད་ལབ་མཁན་གྱི་དེ་འདྲའི་ད་འབོད་སྐུལ་བྱེད་ཡ་ན་དེ་འདྲའི་ག་ལ་ཤུགས་རྒྱག་དགོས་རེད་ལབ་མཁན་དེ་ཡང་ད་ལྟ་Tibet Policy Act ལབ་མཁན་དེ་ལ་ཚུད་ཡོད་རེད་བ། འོ་ད་དེ་ཚོ་ཚང་མ་Tibet Policy Act ལབ་མཁན་དེ་གི་ལས་ཀ་ག་རེ་བྱེད་ར། ཨ་ནི་དེ་གི་འགྲོ་ལུགས་འགྲོ་སྟངས་ག་རེ་ལས་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་Tibet Policy Act དང་འབྲེལ་བྱས་ཨ་ནི་ག་ལབ་རེད། ད་དེ་སྐུ་ཚབ་འགྲོ་ལུགས་འགྲོ་སྟངས་དེ་ད་དང་པོ་དེ་ལ་སྐུ་ཚབ་གསུམ་དེ་སྔོན་ལ་བྱུང་ཡིན་པ་རེད་བ། ཨ་ནི་སྐུ་ཚབ་གསུམ་དེ་སྔོན་ལ་ཡོད་པ་ནང་ལྟར་གྱི་ད་ལྟའི་ཆ་ལ་Tibet Policy Act བཟོ་བ་སོང་ཙང་ཨ་ནི་ད་སྐུ་ཚབ་དེ་ཁོ་རང་རང་བཞིན་སླེབས་ཀྱི་རེད་བ། ད་སྔོན་མ་ཡར་ཨ་ནི་དེ་ལ་དམིགས་བསལ་ལས་སླ་རུ་འགྲོ་རེད་བ། ད་Tibet Policy Act ལ་བརྟེན་བྱས་ཨ་ནི་སྐུ་ཚབ་བང་རིམ་བང་སླེབས་བསྡད་ཀྱི་རེད་བ། དེ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་2001ནས་2009བར་དུ་ཨ་ནི་George W Bush ཡིས་བདམས་རྒྱུ་སྐུ་ཚབ་དེ་ཁོ་ཡི་དེར་རེད་བ། ད་ལས་ཀ་བྱེད་མཁན་དེ། ཨ་ནི་དེའི་རྗེས་ལ་2009ནས་ཨ་རི་ནང་ལ་སྲིད་འཛིན་ཨོ་བྷ་མ་སླེབས་རེད་བ། ཨོ་བྷ་མ་ཨ་རི་ནང་ལ་ཐེངས་གཉིས་བསྡད་རེད་བ། ལོ་གཉིས། 2009ནས་2013བར་བསྡད་རེད་བ། དེའི་སྐབས་སུ་ཨ་རི་གི་སྲིད་འཛིན་དེ་འདྲ་ཨོ་བྷ་མ་ངོས་དེ་བོད་པ་སྒང་ལ་སྐུ་ཚབ་དེ་སུ་བདམས་ལབ་ན་དེ་ད་མ་རི་ཡ་ཨོ་ཊི་ཨེ་ལབ་མཁན་དེ་སྐུ་ཚབ་ཞིག་བདམས་ཡོད་རེད། མོ་འདྲ་བོ་ཆ་བཞག་ན་ང་ཚོ་བོད་པ་སྒང་ལ་ལས་ཀ་མང་པོ་བྱས་ལ། ཨ་ནི་དམིགས་བསལ་གྱི་དཔེར་ན་ཆ་བཞག་ན་ང་ཚོ་ཡི་ད་སྐུ་ཚབ་དང་སྐུ་ཚབ་བར་ཐུག་པའི་སྒང་ལ་ལས་དེ་རེད། ད་ལས་ཀ་བྱས་ཡིན་ན་རེད། ཨ་ནི་གང་ལྟར་བོད་པ་བཙན་བྱོལ་ལ་རོགས་པ་བྱས་ནས་མང་པོ་བྱས། ཨ་ནི་དམིགས་བསལ་གྱི་མོ་ཡི་དཔེར་ན་ཆ་བཞག་ན་2013དེ་ཚོ་ནང་ལ་ད་ཨ་རི་ནང་ལ་དེ་འདྲ་གི་རྩོམ་པ་པོ་ལ་བྱ་དགའ་ཤུགས་ཆེ་བོ་ཞིག་སྤྲད་ཅིག་ད་ལྟ་ང་ཚོ་བོད་ནང་ལ་ཡོད་རྒྱུ་གི་རྩོམ་པ་པོ་སྐད་གྲགས་ཆེ་ཚེ་རིང་འོད་ཟེར་ལ་སྤྲད་ཅིག་མོ་ཡིས་བྱས་ར། ཨ་ནི་དེ་མཉམ་དུ་2012ལ་ད་ང་ཚོ་གི་དེ་འདྲའི་ད་ང་ཚོ་བོད་པ་གི་དེ་འདྲའི་གློག་བརྙན་བཟོ་མཁན་གྱི་ད་སྐད་གྲགས་ཅན་དོན་གྲུབ་དབང་ཆེན་དེ་ཚོ་ལ་ད་ཐུག་བྱས་སྐད་ཆ་བཤད་ཡས་ན་ལས་ཀ་ཤུགས་ཆེ་བོ་ཅིག་མོ་ཡིས་བྱས་ར། ད་དེ་གི་ཨོ་བྷ་མ་བདམས་རྒྱུ་དེ་2009ནས་13བར་དུ་རེད་བ། ཨ་ནི་2009ནས་13རྗེས་ལ་ཨ་ནི་2013ནས་2017བར་དུ་ཡང་ཨོ་བྷ་མ་འགོ་ནས་སླེབས་རེད་བ། 2014ནས་རེད་བ། ཨ་ནི་དེའི་སྐབས་སུ་ཨོ་བྷ་མ་འགྱུར་བ་བཏང་ནས་སུ་བདམས་ཟེར་ན། ས་ར་སི་ཝལ་ལབ་མཁན་དེ་བདམས་ཡོད་རེད། ད་ས་ར་སི་ཝལ་ལབ་མཁན་དེ་ག་ལ་གང་འཚམ་ང་ཚོ་མགོ་ཚོས་རེད། མང་པོ་ཞིག་རྡ་རམ་ས་ལ་སླེབས་རེད། ད་ནེ་པཱལ་དང་མང་པོ་འགྲོ། མོས་ལས་ཀ་མང་པོ་བྱས་ཚར་སླེབས་རེད་བ། ད་ས་ར་སི་ཝལ་ལབ་མཁན་དེ་ག་འདྲ་བདམས་ལབ་ན་ཟེར་ན། ཨ་ནི་2014སྤྱི་ཟླ་2པའི་ནང་ལ་གོང་ས་མཆོག་དང་ཨོ་བྷ་མ་གཉིས་མཇལ་འཕྲད་ཅིག་ཞུས་པ་དང་། ཨ་ནི་དེའི་རྗེས་ལ་ད་ག་རང་ཨོ་བྷ་མ་ཡིས་དེ་མོ་བདམས་ཡོད་རེད། ས་ར་སི་ཝལ་ལབ་མཁན་དེ་རེད་བ། དེའི་སྐབས་སུ་དཔེར་ན་ཆ་བཞག་ན་ཨ་རི་གི་ཕྱི་སྲིད་བློན་ཆེན་དེ་འདི་ཆགས་ཡོད་རེད། ཇོན་ཀ་རི་ཆགས་ཡོད་རེད། ཇོན་ཀ་རི་གིས་དེ་མོ་བདམས་བཞག་རེད་བ། དེ་ཆགས་རེད། ཨ་ནི་དཔེར་ན་ཆ་བཞག་ན་དེའི་སྐབས་སུ་རྙོག་དྲ་དེ་ག་རེ་བྱས་ལབ་ན། ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིས་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ཨ་རི་ངོས་ནས་རྒྱ་ནག་དང་བོད་ཀྱི་ནང་ལ་ཆབ་སྲིད་ཟིན་སྟངས་དེ་སྔོན་མ་གི་ལོ་རྒྱུས་ད་ག་རང་ཟིན་གྱི་ཁ་འདི་བཤད་ཀྱི་རེད། ད་ཡིན་ན་ཨོ་བྷ་མ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་བོད་ལབ་མཁན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་རེད། ད་དེའི་སྐད་ཆ་དེ་ཡང་སྙིང་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ བོད་ལབ་མཁན་དེ་ལོ་རྒྱུས་སྒང་ནས་རྒྱ་ནག་གི་ཆ་ཤས་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་ཨོ་བྷ་མས་དེའི་སྐབས་སུ་བཤད་རེད། འོ་དེའི་སྒང་ལ་གང་ལྟར་རྙོག་དྲ་དང་ཨ་ནི་རྒྱ་ནག་དམར་ཤོག་ནང་ལ་དེ་འདྲ་གི་རྙོག་དྲ་མང་པོ་ཞིག་དེ་དུས་བྱུང་རེད་བ། ད་ས་ར་སི་ཝལ་བདམས་སྐབས་སུ་ད་དེ་གང་ལྟར་2014་ནས་2017་བར་དུ་ཨོ་བྷ་མའི་སྐབས་སུ་བདམས་རྒྱུ་དེ་ཆགས་ཀྱི་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་2017་ནས་ད་2020་བར་དུ་ཨ་རིའི་སྲིད་འཛིན་དེ་ཊྲམ་ཆགས་རེད་བ། རེད་བ། ཨ་ནི་ད་ཊྲམ་གྱིས་ལོ་གསུམ་བཞི་རིང་ལ་དེ་རྐུབ་བཀྱག་དེ་ནང་ལ་སྐུ་ཚབ་སུ་ཞིག་གང་བདམས་ཡོད་མ་རེད། ད་སྤྱིར་བཏང་ཊྲམ་གྱིས་ང་ཚོ་ལ་རྒྱབ་སྐྱོར་ཞེ་པོ་བྱས་ལབ་ཡོད་རེད་བ། ད་ག་ཚོད་བྱས་མིན་དེ་དུས་མཐོང་གི་རེད་བ། ད་ཡིན་ན་དེ་ད་འགྲེལ་བཤད་མང་པོ་ཡོད། དེ་རིང་ཞིག་བཞག་བྱས་རེད་བ། གང་ལྟར་2017་ནས་20་ལོ་གསུམ་བཞི་རིང་ལ་དེ་རྐུབ་བཀྱག་དེ་སྟོང་པ་ལྷག་རེད། བདམས་ཡོད་མ་རེད་ད། རེད་བ། ཨ་ནི་2020་སྐབས་སུ་གཞི་ནས་ཊྲམ་གྱིས་ད་སྐུ་ཚབ་དེའི་རྐུབ་བཀྱག་དེ་ལ་མི་ཞིག་བདམས་རེད། སུ་བདམས་ལབ་ན། རོ་བོ་ཊི་ཌ་སི་ཊོ་ལབ་མཁན་ཞིག་བདམས་ཡོད་རེད། ད་ན་ནིང་རེད་བ། དཔེར་ན་ང་ཚོ་བོད་པ་གི་ད་གནད་ཡོད་མི་སྣ་ཡིན་ན་དེ་རིང་མང་པོ་ཞིག་ཐུག་ནས་གྲོས་མོལ་མང་པོ་བྱས་རེད་བ། དེ་ཡང་གདམ་གས་དེ་དང་གང་ལྟར་ཨ་རི་དང་རྒྱ་ནག་གཉིས་བར་ལ་ཆབ་སྲིད་དང་དཔལ་འབྱོར་ཨ་ནི་དེ་འདྲའི་ནད་ཡམས་དང་འབྲེལ་བ་ཤུགས་ཆེ་སྡུག་ཅག་ཞེ་པོ་ཆགས་ཨ་ནི་བདམས་འགྲོ་ཞིག་ཆགས་ཀྱི་རེད་བ། རོ་བོ་ཊི་ཌ་སི་ཊོ་ལབ་མཁན་དེ། ད་དེ་ཡང་ད་ན་ནིང་2021་ལ་ཊྲམ་དེ་འོས་ཤོག་ཤོར་སོང་ཙང་ཨ་ནི་ཁོ་ཡང་རང་བཞིན་རྐུབ་བཀྱག་དེ་ནས་བཞག་དགོས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ན་ནིང་སུ་སླེབས་ཟེར་ན་བའི་ཌེན་སླེབས་རེད། ཨ་ནི་བའི་ཌེན་གྱི་ལོ་གཅིག་ནང་ལ་བདམས་ཡོད་མ། ད་ད་ལོ་གཞི་ནས་ད་ལྟ་2021་གི་ད་སྤྱི་ཟླ་12་ཀྱི་ཚེས་20་ལ་ཨ་ནི་གཞི་ནས་ད་ལྟ་ཨུ་ཛར་ཛ་ཡད་ལབ་མཁན་དེ་བདམས་ཡོད་རེད། ད་ད་ལྟ་བོད་པ་སྐུ་ཚབ་ལ་རེད་བ། ཨུ་ཛར་ཛ་ཡད་ལབ་མཁན་མོ་རང་ཐོག་ཆ་བཞག་ཡིན་ན་ད་མོ་རང་གང་ཐུང་ཐུང་བཤད་པ་ཡིན་ན་མོ་རང་གི་པཱ་ལགས་ཨ་མ་དེ་རྒྱ་གར་ནས་སླེབས་རྒྱུ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་རྗེས་ལ་ད་དེ་གི་ཨ་རི་ནང་ལ་བསྡད། ཨ་ནི་ཨ་རི་ནང་ལ་སྐྱེས་རྒྱུ་ཞིག་མོ་རང་ཆགས་ཀྱི་རེད། ཨ་ནི་མོ་རང་ཐོག་ཆ་བཞག་ན་ཨ་རི་གི་ད་གཞུང་འོག་ལ་ད་ལོ་28་དེ་ལས་ཀ་བྱེད་མཁན་ཞིག་ཆགས་ཀྱི་ཡོད་རེད། ཨ་རི་གི་སྲིད་འཛིན་ལྔ་གི་འོག་ལ་ལས་ཀ་བྱས་རེད་མོ་གི་རེད་བ། དཔེར་ན་ན་ནིང་དུ་ཆ་བཞག་ན་2018་ལ་ཊྲམ་གི་འོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཊྲམ་གཞུང་འོག་ལ། ཡིན་ན་ཊྲམ་དང་ཏག་ཏག་ཅིག་མ་བསྡད་སོང་ཙང་ཨ་ནི་ཊྲམ་གཞུང་འོག་ནས་མོ་དགོངས་པ་བཞེས་ཚུལ་སླེབས་རེད། མོ་ལས་ཀ་བྱས་ཡོད་མ་རེད། ཨ་ནི་དེ་གི་རྗེས་ལ་ད་ད་ལྟ་གཞི་ནས་བའི་ཌེན་སྲིད་གཞུང་འོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཁ་སང་སྔོན་མ་ཟླ་བ་གཅིག་གཉིས་རིང་སྔོན་ལ་ན་བའི་ཌེན་གྱིས་མོ་ད་ལྟ་དེ་གི་ད་དྲུང་ཆེ་ཅིག་ལ་བདམས་པ་རེད། ཨན་ཌར་སེ་ཀེ་ཊི་རི་ལབ་མཁན་ཅིག་ལ། ད་དམངས་གཙོ་རེད། ཨ་ནི་དེ་འདྲའི་འགྲོ་བ་མིའི་ཐོབ་ཐང་དེ་འདྲའི་སྒང་ལས་ཀ་བྱེད་མཁན་ཅིག་ལ་བདམས་ཡོད་རེད། ཨ་ནི་དེ་གི་ལས་ཀ་དེ་དང་འབྲེལ་བྱས་ཨ་ནི་མཉམ་དུ་ང་ཚོ་བོད་པ་གི་སྐུ་ཚབ་ནང་ལ་ད་བདམས་ཡོད་རེད། ད་ལྟ་ལས་ཀ་གཉིས་ཀ་མཉམ་དུ་བྱེད་ཀྱི་རེད་མོ་གི། ད་ལྟ་ག་རེ་ཟེར་དེ་གི་ཨུ་ཛར་ཛ་ཡད་ལབ་མཁན་དེ་རེད་བ། དེ་ཅིག་ཆགས་ཀྱི་རེད། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་དེ་གི་ད་མོ་རང་འདྲ་བོ་ལས་ཀ་ག་རེ་བྱས་ལབ་ན་དང་པོ་དེ་ལ་ད་ལྟ་ཨ་རི་དང་ཧྥ་རན་སི་གཉིས་བར་ལ་དེ་འདྲ་གི་ལས་ཀ་ཤུགས་ཆེ་འགྲོ་བའི་པེ་རི་སི་ག་ལབ་མཁན་དེ་ག་ལ་མོ་རང་གི་ལས་ཀ་མང་པོ་ཞིག་ཉམས་མྱོང་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ག་རེ་ཟེར། སྔོན་མ་མོ་རང་ཨ་རི་གི་དེ་འདྲའི་ད་ཚབ་བྱས་བྱས་དེ་རྒྱ་གར་ནང་ལ་གཞུང་ཚབ་དེ་རེད། ཨ་རི་གི་གཞུང་ཚབ་ཀྱི་ལས་ཀ་མང་པོ་བྱས་ནས་བསྡད་རེད་བ། ད་དེ་ཨུ་ཛར་ཛ་ཡད་ལབ་མཁན་དེ་ལས་ཀ་ག་རེ་བྱས་མེད་དང་ཨ་ནི་དེ་འདྲ་གི་གནད་འགག་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་དེ་རིང་འདི་ལ་ངས་གང་ལྟར་སྐུ་ཚབ་ག་འདྲ་ཟེར་དགོས་རེད། ཨ་ནི་དེ་གདམ་ལུགས་གདམ་སྟངས་ག་འདྲ་རེད། ཨ་ནི་དེ་ལ་བོད་པ་རོགས་སྐྱོར་ག་རེ་བྱས་ལ་དེ་འདྲ་གི་ད་བརྙན་ཐུང་ཅིག་འདི་ལ་ཟེར་ཡིན་རེད་བ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཏིག་ཙམ་རིང་དྲགས་ཡིན་རེད་བ། ད་སྤྱིར་བཏང་འདི་ག་ལ་གྲ་རྒྱས་པོ་ཞེ་པོ་ཅིག་བཟོ་བསམ་ཡིན་ན་ཏིག་ཙམ་དཔེ་ད་རིང་དྲགས་ཡིན་འདུག་ཨ་ནི་བཟོ་ཐུབ་མི་འདུག་རེད་བ། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་རྗེས་ལ་ཡང་བརྙན་ཐུང་ག་ལེ་ག་ལེ་བཟོས་འདི་འདི་གཟིགས་རོགས་གྱིས། ལགས་སོ།